ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་ཞུ། ང་བསྟན་འཛིན་བདེ་སྐྱིད་ད་ལྟ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་གི་ལས་ཁུངས་ནས་ཞུ་གི་ཡོད། ཕྱི་ལོ་2026་ལོའི་བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་ལས་རིམ་འདི་བཞིན་སྤྱི་ཟླ་2་པའི་ཚེས་1་ཉིན་ལ་ཡ་གནང་རྒྱུ་དང་། སྤྱི་ཟླ་4་པའི་ཚེས་26་ཉིན་ལ་ཡ་དངོས་གཞིའི་འོས་བསྡུ་ཡིན་པ་རེད། ད་ཆ་བཙན་བྱོལ་བོད་མི་མང་ཚོགས་ཁྲོད་ལ་ཡ་སྲིད་སྤྱི་གཉིས་ཀྱི་འོས་མི་རྣམས་ནས་རང་ཉིད་ལ་འོས་འཕང་དགོས་པའི་གི་དྲིལ་བསྒྲགས་ལས་འགུལ་སྤེལ་བཞིན་པ་དང་། དུས་མཚུངས་སུ་བོད་མི་མང་ཚོགས་ཁྲོད་ལ་ཡ་སྲིད་སྤྱི་གཉིས་ཀྱི་འོས་མི་ལ་ཡ་བཞེངས་མཁན་རྣམས་ལ་ཡ་དམིགས་བསལ་ཐུགས་སྣང་གནང་བྱས་འོས་འཕེན་རྒྱུའི་གྲ་སྒྲིག་ཚ་ཚ་འུར་འུར་གནང་བཞིན་པའི་ཁྲོད་འདི་ལ་ཡ་དེ་རིང་འདི་ག་རླུང་འཕྲིན་ཁང་ནས་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་དང་ལྷན་དུ་གླེང་མོལ་ཞུ་གི་ཡིན། བློ་བཟང་ཡེ་ཤེས་མཆོག་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་དང་སྦྲགས་བྱས་དུས་ཚོད་གནང་བ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན། ད་ངེད་ཀྱི་ཐོག་མ་དེ་ལ་ཡ་ད་བློ་བཟང་ཡེ་ཤེས་མཆོག་འོས་བསྡུ་གི་སྤྱི་ཁྱབ་འགན་འཛིན་ལ་ཡ་བསྐོ་བཞག་བྱུང་བྱས་ད་ད་རེས་བར་དུ་ཁྱོན་ལོ་གཅིག་དང་ཟླ་བ་གསུམ་ལྷག་ཏུ་འགྲོ་བསྡད་ཀྱི་འདུག་སོང་ཙང་ཐོག་མར་སྤྱི་ཁྱབ་འགན་འཛིན་ཆགས་པའི་སྐབས་སུ་གསར་འགོད་ལྷན་ཚོགས་ཐོག་མ་དེ་གནང་བའི་སྐབས་ལ་ཡ། རྣམ་པ་ཚོ་འོས་བསྡུ་ལས་ཁང་གི་ངོས་ནས་ཅིག་རྣམ་པ་ཚོ་རང་གིས་གོ་སྒྲིག་གནང་བའི་གི་གསར་འགོད་ལྷན་ཚོགས་རེད། ད་ནང་བཞིན་རྣམ་པ་ཚོ་རང་ནས་ཡང་དམིགས་བསལ་གསུང་ཡ་ཡོད་པ་མ་གཏོགས་ཅིག་གསར་འགོད་པ་ལ་ཡ་ལོགས་སུ་དུ་བཀའ་མོལ་གནང་གི་མེད་པ་དུ་གསུངས་ཡོད་རེད། ད་ནང་བཞིན་ཡང་རྣམ་པ་ཚོའི་ངོས་ནས་ས་གནས་ཁག་ལ་ཡ་གསུང་བཤད་གནང་པའི་ནང་ལོགས་ལ་ཡིན་པ་ཡིན་ནའི་གསར་འགོད་པ་ལ་ཡ་བཀའ་མོལ་གནང་གི་མེད་ལབ་ནས་དུ་གསུངས་ཡོད་རེད། སོང་ཙང་འདི་ག་རེ་བྱས་ནས་གསུངས་ཡིན་པས། ད་ག་ནང་བཞིན་ད་ད་རེས་དེ་ང་ཚོ་རླུང་འཕྲིན་ཁང་ལ་ཡ་བཅར་འདྲི་དང་ལེན་གྱི་གོ་སྐབས་དེ་ག་རེ་བྱས་གནང་ཡིན་ན། ཐོག་མ་འདི་ལ་ཡ་ཨ་ནི་ཅིག་གི་ནོར་ཝེ་རླུང་འཕྲིན་ཁང་གསན་གཟིགས་གནང་མཁན་རེད། ད་ནང་བཞིན་འདི་གི་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་འདི་དྲི་བ་འདི་གནད་འགག་ཆེན་པོ་རེད་ཤག་དེ་སྔ་ང་ཚོ་གི་ལས་རིམ་འགོ་བཙུགས་པའི་སྐབས་ལ་ཡ་ད་ལས་རིམ་གྱི་གྲ་སྒྲིག་ཅིག་ད་ལས་དོན་མང་པོ་ཞེ་པོ་ཅིག་ཡོད་རེད། བང་རུ་ཅིག་བྲིས་བྱས། འདིའི་ཞོར་ལ་ཡ་ཅིག་ཡང་ཅིག་གསར་འགོད་པ་ལ་ཡ་ཅིག་ཡ་ལན་བྱས་བྱས་ང་ཚོ་བཅར་འདྲི་དང་ལེན་བྱས་པ་ཡིན་ན་ཡང་ཅིག་གཅིག་ལ་བྱས་ན་ཡང་ཅིག་མང་པོ་ཞིག་ཡོང་བསྡད་ཀྱི་རེད་བ། དེ་འདི་ཅིག་ཏག་ཏག་མ་བསྡད་པ་དང་ད་ལྟ་གནས་སྐབས་དེ་ཡང་སྔོན་འགྲོ་གི་གྲ་སྒྲིག་ད་དམིགས་བསལ་མང་ཚོགས་ནང་ལ་ཡང་སྐོར་སྐྱོད་བྱེད་ཡ་རེད། ད་ནང་བཞིན་གྱི་ཟབ་སྦྱོང་ཕུལ་ཡ་རེད། ད་ནང་བཞིན་གྱི་ལས་དོན་གྲ་སྒྲིག་མང་དག་ཅིག་ཡོད་རེད། ཕྱི་རྒྱལ་ཁག་སྐོར་སྐྱོད་གནང་ཡ་རེད། དེ་ཡིན་དུས་དེའི་ཞོར་ལ་ཡ་ག་ད་འདི་ཆ་ཚང་ཚར་བ་ཡིན་ན་ང་ཚོ་ལྟ་གི་ཡིན་ཟེར་བྱས་བྱས་ང་ཚོ་བར་ལ་ཡ་དེ་འདྲའི་ཐག་གཅོད་ཅིག་བྱུང་རེད། ཨ་ནི་ཁ་སང་ད་ང་ཚོའི་གི་དམིགས་བསལ་ད་ད་ལན་ཡ་ལན་བྱས་ན་ཡག་པོ་འདུག་ཟེར་བྱས་གསར་འགོད་པ་ཚོ་ལ་ཡ་ཕར་ད་ནོར་ཝེ་རླུང་འཕྲིན་ཁང་རེད། དེ་ཞུ་དགོས་རྒྱུ་མཚན་གཙོ་བོ་དེ་ད་སྤྱི་བཏང་ང་ཚོའི་གི་མང་ཚོགས་ལ་ཡ་ང་ཚོའི་ངོས་ནས་ཡ་ཅིག་གསལ་བཤད་བྱེད་དགོས་ཡ་དང་མང་ཚོགས་མཉམ་དུ་འབྲེལ་བ་བྱེད་དགོས་ཡ་དང་མང་ཚོགས་མཉམ་དུ་ཐུག་ནས་མང་ཚོགས་ཀྱི་ཨ་ནི་ཅིག་བཀའ་འདྲི་དང་ལེན་ཅིག་དྲི་བ་ཡིན་ནའི་རེད། གོ་རྟོགས་དོགས་པ་ཡིན་ནའི་རེད། ཆ་ཚང་ལ་ང་ཚོ་ཡ་ལན་འགྲོ་བྱས་ཡོད་རེད། ད་འདིའི་བརྒྱུད་ནས་གང་ལྟར་མང་ཚོགས་དང་ང་ཚོ་བར་ལ་ཡ་ཨ་ནི་ཅིག་འབྲེལ་བ་འདི་ད་གསལ་པོ་ཞེ་པོ་ཅིག་མངོན་གསལ་དོད་པོ་ཞེ་པོ་ཅིག་ཐོག་ནས་འབྲེལ་བ་བཞག་ཐུབ་ཡོད་རེད། ས་གནས་56་ལ་ཡ་ང་ཚོ་འདུག་འགྲོ་ཡོད་རེད། ཚོགས་འདུ་དང་ཟབ་སྦྱོང་དང་གྲོས་བསྡུར་དང་གཞུང་འབྲེལ་གྱི་ཨ་ནི་ཅིག་བགྲོ་གླེང་དང་ནང་བཞིན་གྱི་ཅིག་ད་ཕར་ཚུར་སྦྱང་བཤད་བྱེད་ཡ་དེ་ཚོགས་འདུ་100་ལྷག་ཚོགས་ཡོད་རེད། ད་ཧ་ལམ་ཧ་ལམ་ས་གནས་ཁག་རེ་ཟུང་རེ་ཟུང་མ་གཏོགས་ཆ་ཚང་འདྲ་ཅིག་ང་ཚོ་སླེབས་ཡོད་རེད། འདི་ཡིན་དུས་ཙམ་མང་ཚོགས་དང་ང་ཚོ་བར་ལ་ཡ་དོགས་པ་རྣམ་རྟོག་རེད། ཕར་གོ་རྟོགས་སྤེལ་དགོས་གསལ་བཤད་བྱེད་དགོས་ཧ་ལམ་འཐུས་ཤོར་དང་འདི་འདྲ་གང་ཡང་འགྲོ་ཡོད་མ་རེད། ད་ཡིན་པས་ནི་དེའི་རྗེས་ལ་ཡ་ཨ་ནི་ད་ལས་རིམ་དངོས་སུ་འགོ་བཙུགས་ཡོང་དུས་མང་ཚོགས་ནས་དྲི་བ་དང་དོགས་པ་རེད། ཨ་ནི་ཅིག་ཡང་ང་ཚོའི་གི་གསར་འགོད་གསལ་བསྒྲགས་བརྒྱུད་ལམ་གྱི་ཐོག་ནས་ཨ་ནི་ཅིག་ཕྱི་གསལ་ནང་གསལ་གྱི་གནད་དོན་ཆ་ཚང་ལས་རིམ་ཁག་རེད། ཨ་ནི་རྩ་འཛིན་ལམ་སྟོན་རེད། ལས་དོན་བྱེད་ཕྱོགས་རེད། ས་གནས་ཀྱི་གནས་བབ་རེད། ཨ་ནི་དམིགས་བསལ་གྱི་ད་འདིའི་སྐབས་ལ་ཡང་ང་ཚོའི་གི་འོས་བསྡུ་གྲངས་བཤེར་འོས་འཕེན་པའི་མིང་གཞུང་ད་ཐོ་འགོད་བྱས་རེད། ཆ་ཚང་གི་ཐོག་ལ་གནད་དོན་ཆ་ཚང་གསལ་པོ་ཞུས་ཡོད་རེད། ཡིན་པས་ནི་མང་ཚོགས་ནང་ལོགས་ལ་ཡང་འོས་གཞི་བཞག་མཁན་ཡིན་ནའི་རེད། མང་ཚོགས་ནང་ལོགས་ལ་ནམ་རྒྱུན་བཀའ་མོལ་གནང་བསྡད་མཁན་མང་པོ་ཅིག་གིས་གནད་དོན་མང་པོ་ཞེ་པོ་ཅིག་སྒང་ལ་ཡང་བཀའ་མོལ་གནང་། འོས་བསྡུའི་སྐོར་ལ་ཡང་ད་ཅིག་ཁག་ཅིག་གིས་ནི་དངོས་གནས་ཁོ་རང་ལྷག་བསམ་རྣམ་དག་གི་ཐོག་ནས་ཡང་ཅིག་འོས་བསྡུ་ལ་ཡང་ཕན་ན་བསམ་ནས་གསུང་མཁན་ཡོད་རེད། ཨ་ནི་ཡང་དེ་འདྲའི་གསུང་མཁན་ཡོད་པ་ཡིན་ནའི་ཡང་སྒྲིག་གཞི་དང་དེ་ཚོ་མང་པོ་ཅིག་རྩ་འཛིན་ལམ་སྟོན་མང་པོ་ཅིག་བརྒྱ་ཆ་100་ཅིག་ཚད་ལྡན་གྱི་ཐོག་ནས་ཧ་མ་གོ་བའི་ཐོག་ནས་འགྲེལ་བཤད་བརྒྱབ་ཡོང་དུས་ཙམ་ཡང་མང་ཚོགས་ནང་ལ་ཡང་དོགས་པ་འགྲོ་ཡ་གནས་ཚུལ་མང་པོ་ཅིག་བྱུང་སོང་། ད་ག་ནང་བཞིན་མང་ཚོགས་ནང་ལོགས་ནས་ཅིག་འོས་བསྡུ་ལྷན་ཁང་རེད། དབུས་རེད། ས་གནས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་ཅིག་བསམ་འཆར་རེད། བསམ་ཚུལ་རེད། མང་པོ་ཞེ་པོ་ཅིག་གསུངས་གནང་སོང་། མང་པོ་ཞེ་པོ་ཅིག་གི་དྲང་པོ་མེད་པའི་གནད་དོན་འདི་འདྲ་ཡིན་འདུག་འདི་ཡིན་དུས་ཙམ་པ་ལ་ཡ་ད་དེ་ཚོ་དུས་ནས་དུས་ནས་སྐབས་སྐབས་ལ་ཡ་ཅིག་མང་ཚོགས་ལ་གསལ་བཤད་ཅིག་མ་བྱས་པ་ཡིན་ན། ཨ་ནི་ཡང་འདི་དུམ་བུར་ལྷག་པ་ཡིན་ན་ཅིག་ཨོ་དངོས་འབྲེལ་མེད་འགྲོ་བསམ་བསམ་འདྲ་བོ་དེ་འདྲས་ཀྱི་ཅིག་སྒྲིག་གཞི་ལ་ཡང་ལོག་འགྲེལ་བྱེད་ཡ་ཡིན་ན་རེད། ང་ཚོའི་ལས་དོན་བྱེད་ཕྱོགས་ཐོག་ལ་ལོག་འགྲེལ་བྱེད་ཡ་ཡིན་ན་རེད། བསམ་ཚུལ་དང་ཨ་ནི་ཚོད་དཔག་འདྲ་བོ་དེ་འདྲས་ཀྱི་ཐོག་ནས་ཡང་ཅིག་ད་མང་ཚོགས་དཀྱིལ་ལ་ཡང་ཅིག་སྟོང་ཕྲག་མང་པོ་ཉན་བསྡད་ས། དེ་འདྲའི་གི་ལ་འགྲོ་ཡོང་དུས་ཙམ་པ་ཨ་ནི་ཨོ་ཧོ་ད་འདི་ཡང་མཐོ་ཤོས་ཅིག་ཆགས་འགྲོ་ས་རེད། ད་ད་ལྟའི་ང་ཚོས་ཅིག་ལས་དོན་ག་ལ་ག་ཙམ་ཅིག་གྲ་སྒྲིག་ཆགས་རེད། ད་ང་ཚོས་ཡང་བཅར་འདྲི་དང་ལེན་བྱས་ཅིག་མང་ཚོགས་ལ་ཡང་ཅིག་གསལ་བཤད་བྱེད་ཀྱི་ཅིག་མ་བྱེད་ན་ཏག་ཏག་བསྡད་ཀྱི་མི་འདུག་བྱས་ཙང་ད་ལན་འདི་ཐག་གཅོད་བྱུང་བ་ཅིག་རེད། ལགས་སོ། ད་ད་ལྟ་བློ་བཟང་ཡེ་ཤེས་མཆོག་ཡིན་པ་ཡིན་ན། ལོ་མང་པོའི་རིང་ལ་ཡ་སྤྱི་འཐུས་གནང་མྱོང་ཡོད་རེད། སོང་ཙང་ད་ད་ལྟའི་ཆ་ལ་ཡ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དུ་ཆགས་ཡོད་པ་འདིའི་གི་ཉམས་མྱོང་གསར་པ་འདི་ག་འདྲ་འདྲ་བོ་བྱུང་སོང་བས། ད་ནང་བཞིན་ད་2026་ལོའི་གི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་གྲ་སྒྲིག་འདི་འགོ་བཙུགས་བྱས་ད་ལྟ་བར་དུ་ཅིག་གདོང་ལེན་གནང་དགོས་ཡ་གཙོ་བོ་ཅིག་ག་རེ་བྱུང་ཡོད་ན་དོན་བསྡུས་ཅིག་གསུངས་པ་ཡིན་ན། ད་སྤྱིར་བཏང་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ཨ་ནི་གནང་རོགས་གནང་ཞེས་བྱས་ཚོགས་ཆུང་གིས་ང་འབྲེལ་བ་བྱས་པའི་སྐབས་ལ། འདི་ངས་བྱེད་མ་ཐུབ་ཡ་འདྲ་བོ་ཅིག་གི་ཐོག་ནས་ནི་ངོས་བཞེས་ཞུས་མེད། དང་པོ་དེ་ཡོང་མ་རེད་ཞེས་ཞུས་ཡིན། གང་ཡིན་ཟེར་ན་དེའི་སྐབས་ལ་ང་རང་གི་ད་སྤྱི་འཐུས་ལོ་10་རྗེས་ལ་ཡང་ང་རང་འཆར་གཞི་ཁག་ཁག་ཞིག་ཡོད། བོད་དོན་ཆབ་སྲིད་ཐོག་ལ་ཡང་ཉམས་ཞིབ་ཀྱི་ཐོག་ནས་ཡང་རྒྱ་ནག་ལ་ཡང་བརྡ་ལན་བྱེད་ཡ་དེ་ད་དཔེ་གནད་འགག་ཆེན་པོ་བརྩི་གི་ཡོད། ང་རང་ཅིག་ཕྲ་ལ་ཕྲན་བུ་ཅིག་ཉམས་ཞིབ་བྱེད་བསྡད་ཀྱི་ཡོད། འདི་དེ་དེ་ཅིག་ཚད་མཐོ་རུ་བཏང་ཡ་རེད། ད་ནང་བཞིན་གྱི་མང་ཚོགས་ནང་ལོགས་ལ་ཡང་ད་འཕྲོད་བསྟེན་དཀའ་ངལ་ཤུགས་ཆེན་པོ་ད་དོ་བདག་སོ་སོ་ཡིན་ནའི་འཕྲོད་བསྟེན་གྱི་ཅིག་གི་དཀའ་ངལ་མང་པོ་ཡོད་དེ། ཨ་ནི་ཅིག་ང་ཚོ་ང་དང་ང་འདྲ་བོ་འདྲ་འདི་ལ་ཡང་ཅིག་ཕན་ན་བསམ་བྱས་ཨ་ནི་གཞིས་ཆགས་ཁག་སྐོར་ར་བརྒྱབ་བྱས་སོ་སོ་གི་ལམ་སྟོན་བྱེད་ཐུབ་ཡ་རེད། རོགས་པ་བྱེད་ཐུབ་ཡ་འདི་འདྲའི་གི་བསམ་བློ་འདྲ་བོ་ཅིག་ལས་འཆར་ཞིག་སྒྲིག་བྱས་ཡོང་མ་རེད་ཞེས་གསལ་པོ་ཞུས་ཡིན། ཨ་ནི་རྗེས་ལ་ཡང་ཅིག་ད་ཁོ་རང་ཚོ་ཚོགས་ཆུང་གི་སྤྱི་མོས་ནས་ཡིན། ཨ་ནི་ད་ལྟའི་ཆ་ལ་ཡང་ད་གལ་ཆེན་པོ་ཞེ་པོ་རེད་ཤག་ཟེར་བྱས་བྱས་གསུངས་ཡོང་དུས། ཨ་ནི་སོ་སོ་ག་དུས་ཡིན་ནའི་གང་ལྟར་ད་སྤྱི་པ་འདི་མདུན་ལ་བཞག་བྱས་ག་དུས་ཡིན་ནའི་འགན་འཇོན་གྱི་ཡོད་ན་མེད་ན་ཅིག་བྱེད་ཡ་གི་གོམས་གཤིས་ཅིག་ཡོད། འདི་ཡིན་དུས་ཙམ་པ་ལ་ཡང་འགྲིག་གི་འདུག་ཟེར་བྱས་བྱས་ཞུས་པ་ཡིན། ཞུས་པའི་སྐབས་ལ་ཡང་འགན་ཆེན་པོ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། དཔེ་འགན་ཆེན་པོ་རེད། ད་ལྟའི་སྤྱི་ཚོགས་ཀྱི་གནས་སྟངས་འདི་ལ་བལྟས་ཡོང་དུས་དེ་བས་ཀྱང་ནམ་རྒྱུན་དང་མ་འདྲ་བའི་འགན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འགན་ཆེན་པོ་ཡིན་པ་གང་ཞིག་ལ་ཡང་ཨ་ནི་ཅིག་ལས་དོན་དེ་རྩ་ཆེན་པོ་ཞེ་པོ་ཅིག་འཐབ་རྩོད་དང་ཐད་ཀར་འབྲེལ་བ་ཡོད་མཁན་ཅིག་བོད་མིའི་སྒྲིག་འཛུགས་སྲ་བརྟན་གནས་ལ་ཐད་ཀར་འབྲེལ་བ་ཡོད་རྒྱུ། ཨ་ནི་མང་ཚོགས་ལ་ཞབས་འདེགས་ཞུ་ཡ་གི་ད་ག་འདྲ། ད་ལྟའི་གི་གནས་བབ་ལ་ཡ་ད་ག་འདྲ་ད་རྩ་ཆེ་ཤོས་ཀྱི་ལས་འགན་ཅིག་ཡིན་པ་ཅིག་ལ་སོ་སོས་ངོས་འཛིན་བྱས་པའི་ཐོག་ནས་གོ་སྐབས་དཔེ་བཟང་པོ་རེད་ཤག་བསམ་བསམ་ཅིག་ཚོར་བ་ཤུགས་ཆེན་པོ་ཡོད། འདི་ཡིན་དུས་ཙམ་པ་ལ་ད་ལན་གྱི་འོས་བསྡུ་འདི་ཚགས་ཚུད་པོ་ཡོང་ཡ་འདི་ད་བོད་མི་ཡོད་དོ་ཅོག་གི་ལ་ཡ་བསམ་བློའི་ནང་ལོགས་ལ་ཡ་ཅིག་ཡོང་ན་ཡག་པོ་བྱུང་ན་བསམ་བསམ་གྱི་བསམ་བློ་འདི་ཏན་ཏན་ཡོད་རེད་བསམ་གྱི་འདུག་འདི་ཡིན་དུས་ད་ང་ཚོ་སྤྱི་པ་རང་གི་ལས་དོན་རྩ་ཆེན་པོ་ཅིག་ཡིན་དུས་ཙམ་པ་སོ་སོ་ཡིན་ནའི་ཅིག་ཨོ་ད་འདི་འགན་ཆེན་པོ་རེད་བསམ་མི་གི་ཚོར་བ་འདི་ཤུགས་ཆེན་པོ་ཏན་ཏན་ཡོང་གི་འདུག་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་ཡང་ད་ལྟ་ཕྱི་ཟླ་10་པའི་ནང་ལོགས་ལ་རྣམ་པ་ཚོའི་ངོས་ནས་འོས་བསྡུ་གི་ལས་དོན་དང་འབྲེལ་བའི་གི་གསར་འགོད་ལྷན་ཚོགས་ཐོག་མ་དེ་སྐོང་ཚོགས་གནང་རེད། འདི་ནས་བྱས་བྱས་ད་ད་ལྟ་བར་དུ་རྣམ་པ་ཚོས་ཀྱི་འོས་བསྡུ་དང་འབྲེལ་བའི་གི་ད་གྲ་སྒྲིག་ད་ལྟ་གོང་ལ་ཡ་གསུངས་སོང་། ད་ག་ལ་གང་འཚམ་ཅིག་ཚར་ཡོད་གསུང་གི་འདུག་དེའི་ཁྲོད་ལ་ཡ་ཅིག་སོ་སོའི་ངོས་ནས་གདོང་ལེན་གནང་དགོས་གཙོ་བོ་འདྲ་ཅིག་ག་རེ་བྱུང་སོང་དགོངས་ཀྱི་འདུག་ད་དཀའ་ངལ་ཆེ་ཤོས་འདི་དེ་སྔ་མ་ཡོང་བའི་གི་དཀའ་ངལ་མང་པོ་ཞེ་པོ་ཅིག་ཚོད་དཔག་དེ་བྱེད་མ་ཐུབ་ཡ་ཅིག་སྤྱི་ཚོགས་ཀྱི་གནས་བབ་ཀྱི་ཐོག་ནས་དཀའ་ངལ་བཟོ་མཁན་ཡིན་ནའི་ནུས་པ་ཆེར་འགྲོ་བསྡད་ཡ། ཨ་ནི་ང་རང་ཚོ་ཡིན་པ་ཡིན་ནའི་ཅིག་གི་དེ་སྔ་དང་མ་འདྲ་བའི་གི་ཅིག་སོ་སོ་གི་ཆབ་སྲིད་ལངས་ཕྱོགས་དང་ཨ་ནི་ཡང་ཅིག་གི་ལྟ་བ་འཛིན་ཕྱོགས་ཀྱི་ཐོག་ནས་ཨ་ནི་དཔེ་ལྟ་བ་མཁྲེགས་བཟུང་གི་ཐོག་ནས་དཔེ་ད་ཤུགས་ཆེན་པོ་ཞེ་པོ་ཅིག་དེ་སྔ་དང་མ་འདྲ་བ་བཟོད་བསྲན་དང་བཟོད་སྒོམ་དང་གུ་ཡངས་འདི་ཏོག་ཙམ་ཉུང་འགྲོ་བའི་གནས་སྟངས་ཅིག་ཡིན་དུས་ལས་འགན་འདི་ཏན་ཏན་དཀའ་ངལ་འཕྲད་ཀྱི་རེད་བསམ་བསམ་ཅིག་ཏན་ཏན་བྱུང་སོང་། ཨ་ནི་འདི་བསམ་བློ་བཏང་སྟངས་ཀྱི་ཐོག་ནས་གནད་དོན་གཅིག་རེད། ཨ་ནི་མང་ཚོགས་ངོས་ནས་རྒྱབ་སྐྱོར་དང་མང་ཚོགས་ངོས་ནས་སྤྱི་སེམས་འདི་ཡོད་པ་འདི་ད་སོ་སོ་ངོས་ནས་ཚོད་དཔག་ཐིག་འདུག་དེ་ཡིན་དུས་འདི་ཚོའི་ཐོག་ལ་ཡིན་པས་ནས་དཀའ་ངལ་བྱུང་སོང་ན་ཚང་མ་གཅིག་རང་རེད། ཅིག་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་པས་ན་ཚང་མ་གིས་ཕྱར་གྲུ་མཉམ་འདེགས་བྱེད་ཀྱི་རེད་བསམ་པའི་གདེང་ཚོད་ཅིག་ཏན་ཏན་ཡོང་བསྡད་ཀྱི་འདུག་ད་ཡིན་པས་ནས་གྲ་སྒྲིག་བྱས་པའི་སྐབས་ལ་ཡང་དེ་སྔ་ལས་དོན་ཁག་ཅིག་ཐོག་ལ་ཡང་ད་སྐོར་སྐྱོད་འགྲོ་ཡ་དེ་རེད། ཕྱོགས་སྐྱོད་འགྲོ་ཡ་དེ། ཕྱོགས་སྐྱོད་དེ་ད་ས་ཆ་ཚང་མ་ལ་མ་འགྲོ་ན་མ་འགྲིག་མཁན་འདྲ་བོ་ཅིག་ཨ་ནི་འགྲོ་བ་ཡིན་ནའི་ཅིག་ཡང་ཅིག་དུས་ཚོད་དང་མང་པོ་ཞེ་པོ་ཅིག་དམིགས་བསལ་ད་ལན་ང་ཚོ་ཟླ་བ་གཉིས་ད་མ་ཅིག་དུས་ཚོད་ཉུང་རུ་འགྲོ་ཡོང་དུས་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ལ་ཡ་ད་རྒྱ་བལ་འབྲུག་གསུམ་རེད། ད་ག་ནང་བཞིན་ཕ་གི་ཕྱི་རྒྱལ་ཁག་ལ་ཡང་འགྲོ་དགོས་དུས་འདི་དུས་ཚོད་འདི་དང་ཨ་ནི་མུ་མཐུད་ནས་ཅིག་ལས་དོན་མང་པོ་ཞེ་པོ་ཅིག་བང་བསྒྲིགས་ཡོང་དུས་ཚང་མ་དུས་ཚོད་ཟླ་བ་གཉིས་གསུམ་ཅིག་ནང་ལོགས་ལ་ཡ་ད་ལས་ཀ་མང་པོ་ཞེ་པོ་ཅིག་བྱེད་དགོས། ཧ་ལམ་བརྒྱ་ཆ་ཕྱེད་ཀ་ལྷག་ཅིག་ཟླ་བ་གསུམ་ནང་ལོགས་ཚར་དགོས། དེ་འདྲས་ཀྱི་དུས་ཚོད་ཀྱི་གནོན་ཤུགས་དང་འདང་ངེས་ཀྱི་ཅིག་འདང་མ་འདང་གི་ཅིག་གི་དཀའ་ངལ་འདི་འདྲས་ཅིག་ཏན་ཏན་བྱུང་སོང་། ཡིན་ནའི་ད་སྟབས་ལེགས་པ་ཅིག་ལ་ཡ་དངོས་གནས་ང་རང་ཚོ་ཕྱོགས་སྐྱོད་ཆ་ཚང་ལ་ཡ་ཅིག་ཡག་ཐག་ཆོད་བྱུང་སོང་། ཕྱི་རྒྱལ་ཁག་ལ་ཡིན་པ་ནས་ཅིག་ཚང་མ་ང་ཚོ་སྐོར་ར་རྒྱག་ཐུབ་ཡོད་མ་རེད། དེ་ནས་ད་དེ་སྔ་ལས་ལྷག་ཅིག་ད་ད་ནས་ང་ཚོ་སྐོར་སྐྱོད་འགྲོ་བའི་སྐབས་ལ་ས་ཆ་མང་པོ་ཞིག་ལ་ཐེངས་མ་དང་པོ་འདྲ་བོ་ཅིག་སླེབས་ཤག་ང་ཚོ། ཨོ་ད་ད་རེས་ཐེངས་མ་དང་པོ་འོས་བསྡུ་འགན་འཛིན་ཕེབས་སོང་། འགན་འཛིན་རྣམ་པ་ཚོ་ཕེབས་ནས་དཔེ་ཡག་པོ་བྱུང་སོང་ཟེར་ཡ་ཅིག་ད་རེས་གསལ་པོ་ཆགས་སོང་། གོ་བ་ཏག་ཏག་རྟོགས་སོང་ཟེར་ཡ་དེ་འདྲས་ཀྱི་མང་ཚོགས་ཀྱི་བསམ་ཚུལ་ས་གནས་མང་པོ་ནས་བྱུང་སོང་། འདི་ཡང་ང་ཚོ་ཅིག་དགའ་པོ་འདྲ་བྱུང་སོང་ཞུ་ཡ་ལགས། ལགས་སོ། ད་ལྟ་གོང་ལ་ཡ་ད་གདོང་ལེན་གནང་དགོས་པ་དང་འབྲེལ་ནས་བློ་བཟང་ཡེ་ཤེས་མཆོག་ནས་ད་ལྟ་ཅིག་ ཆབ་སྲིད་ཀྱི་ད་ལྟའི་དུས་ཚོད་ལ་ཡ་མང་ཚོགས་ཀྱི་རྒྱབ་སྐྱོར་དེ་ཧ་ལས་པ་མང་པོ་འདུག་གསུངས་སོང་། ཡིན་པ་ཡིན་ནའི་ད་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་དང་འབྲེལ་བའི་ཐོག་ནས་ཡང་ཅིག་མཁྲེགས་བཟུང་ཡོད་མཁན་དེ་འདྲའི་རྐྱེན་པས་ཀྱི་སྐུ་ངལ་འཕྲད་པ་ཅིག་གསུང་གི་འདུག་ཅིག་ཡང་འདི་ག་རེ་སྒང་ལ་ཡ་འཕྲད་ཡོད་ན་འདི་ཐུང་ཐུང་ཅིག་ཅིག་གསུང་ཐུབ་དགོས་ན། དཔེ་བཤད་ན་ཅིག་གནད་དོན་གཅིག་ཅིག་གསུངས་པ་ཡིན་ན། ད་འདི་ད་ཚང་མས་མཁྱེན་གསལ་འདྲ་བོ་ཞིག་ད་ལྟའི་གནས་སྟངས་ཐོག་ལ་ཡིན་པས་ན་སོ་སོ་སོ་གི་ཆབ་སྲིད་ཀྱི་ལངས་ཕྱོགས་འདྲ་བོ་ཞིག་ངོས་འཛིན་བྱས་ནས་འགྲིག་གི་འདུག་སོ་སོ་སོ་གི་ཅིག་ད་ཤོག་ཁག་འདྲ་བོ་ཅིག་འཇུས་བྱས། ཨ་ནི་ད་དཀའ་ངལ་ཆེ་ཤོས་ག་རེ་ཟེར་ལབ་པས་ན། སོ་སོ་གི་བསམ་པ་འདི་བདེན་པ་ཡིན། ཨ་ནི་སོ་སོ་དང་མ་མཐུན་པ་འདི་ནོར་བསྡད་ཡོད་ཟེར་བྱས་བྱས། ད་གུ་ཡངས་ཅེས་མེད་པའི་བསམ་ཤེས་ཅེས་མེད་པའི་ཐོག་ནས་ལྟ་བ་ད་ད་ལྟའི་སྤྱི་ཚོགས་ནང་ད་དཀའ་ངལ་ཆེ་ཤོས་འདི་རེད་པ། ད་ང་དང་ལྟ་བ་མཐུན་གྱི་ཡོད་ན་ཨ་ནི་འདི་འགྲིག་བསྡད་ཀྱི་ཡོད་པ། ད་ལྟ་བ་མཐུན་གྱི་མེད་ན་ཨ་ནི་ཕར་ཕྱོགས་འདི་ཧ་ལམ་ཧ་ལམ་ད་ཅིག་རྒྱལ་ཁབ་དང་མི་རིགས་ལ་གནོད་ཀྱི་ཡོད་པའི་བཟོ་འདྲ་ཅིག་འདི་ལྟ་བ་མཁྲེགས་པོ་འདི་གི་ཐོག་ནས་ཨ་ནི་འོས་བསྡུ་ལས་རིམ་ནང་ལོགས་ལ་ཡང་ཨ་ནི་མ་མཐུན་པའི་འདུ་ཚོགས་ཞེ་པོ་ཅིག་ཆགས་བསྡད་པས་ན་དཀའ་ངལ་ཞེ་པོ་ཡོང་བསྡད་ཀྱི་རེད་པ། ཟླ་བ་3་ལྷག་འགྲོ་གི་ཡོད་རེད། འོས་བསྡུ་ལས་རིམ་འགོ་བཙུགས་ནས་འོས་བསྡུ་ལས་རིམ་སྐབས་ལ་ཡང་མ་མཐུན་པ་ཆ་ཚང་ཡར་ཆགས་བྱས་ཨ་ནི་དཀའ་ངལ་ཡོང་ཡས་ཀྱི་གནད་དོན་མང་པོ་ཞེ་པོ་ཅིག་བགྲོ་གླེང་བྱས་ཨ་ནི་འདི་ག་ལ་ཐག་གཅོད་བྱས་བྱས་འདི་བྱས་ཡོང་དུས་ཙམ་པ་ལ་ཡང་ཨ་ནི་ང་ཚོ་ཚང་མས་བཤད་འདི་གཅིག་སྒྲིལ་བཤད་ཀྱི་ཡོད་རེད་པ། ཆོལ་ཁ་གསུམ་མཐུན་སྒྲིལ་བཤད་ཀྱི་ཡོད་རེད། ང་རང་ཚང་མ་སྤུན་ཟླ་ཡིན་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཆབ་སྲིད་ཀྱི་ལངས་ཕྱོགས་གཅིག་གི་ཐོག་ནས་འོས་ཐོབ་མ་ཐོབ་དང་འོས་ཤོག་ཐོག་ལ་ཡང་སོ་སོ་མི་སླེབས་མ་སླེབས་དང་སླེབས་མ་སླེབས་ཀྱི་འདི་འདྲའི་གི་དངངས་སྐྲག་དང་ཨ་ནི་ཅིག་གི་གདམ་ག་གི་ཐོག་ནས་ཨ་ནི་འདི་ལངས་ཕྱོགས་དེ་ཤུགས་ཆེན་པོ་ཞེ་པོ་ཟིན་མི་འདུག་ཨ་ནི་སྤྱི་ཚོགས་མུ་མཐུད་ནས་གནས་དགོས་རེད་པ། འདི་ལ་ཡང་ཨ་ནི་བརྡབ་གསིག་བསྡད་དང་ཨ་ནི་དམིགས་བསལ་ང་འདྲ་བོ་ཅིག་མིན་ན་ད་རེས་འོས་བསྡུ་འདི་ཚགས་ཚུད་འགྲོ་ཡ་གི་ད་ལས་འགན་ཆེ་ཤོས་ཡིན་དུས་ཙམ་པ་ལ་ཡང་མང་ཚོགས་ཀྱི་གང་ལྟར་ངས་ནམ་རྒྱུན་ནས་ཞུས་བསྡད་ཡོད། ས་གནས་ཚང་མ་ལ་ཡང་མ་མཐུན་པ་འདི་སྒང་ལ་ཡར་བཞེངས་བྱས་རེད་པ། སྐྱིད་པོ་རང་བསམ་བློ་བཏང་བའི་ཐོག་ནས་གུ་ཡངས་ཀྱི་བསམ་བློ་བཏང་བ་ཡིན་ན་ཏན་ཏན་ང་ཚོ་ལས་དོན་འགྲུབ་ཀྱི་རེད། སོང་ཙང་འདི་འདྲའི་བསམ་བློ་ཅིག་འཁྱེར་བས་ན་ང་ཚོ་ད་ལན་འོས་བསྡུ་འདི་ཚགས་ཚུད་པོ་འགྲོ་གི་རེད་ད། འདི་ཞེ་པོ་ཆགས་བསྡད་པས་ན་འོས་བསྡུ་ལ་དོ་ཕོག་སྤྲད་པས་ང་ཚོ་ཚང་མ་ལ་གནོད་ཀྱི་རེད། སུ་གང་ལ་ཕན་ཡ་ཡོད་མ་རེད་ཞེས་བྱས་འདི་ས་གནས་ཚང་མ་ལ་ཡང་ཞུས་ཡོད། འདིའི་ཐོག་ལ་ཡང་ད་ཚོགས་གཙོའི་ངོས་ནས་ཡིན་པས་ན་ཨ་ཁ་ད་ཚང་མས་བསམ་བློ་རྒྱ་ཆེ་བཏང་ན་བསམ་བསམ་བྱས་ཡོད་རེད་པ། ད་འདིའི་ཐོག་ལ་ཡང་ད་ཏན་ཏན་ཅིག་ཚང་མས་ཀྱི་བསམ་བློ་གཏོང་ཡ་དུས་ཚོད་རེད་ཤག་ལོ། ལགས་སེ། ད་ད་ལྟ་གོང་ལ་ཡ་བློ་བཟང་ཡེ་ཤེས་མཆོག་གིས་གསུངས་སོང་། རྣམ་པ་ཚོའི་ངོས་ནས་ད་ད་ལྟ་2025་26་ལོའི་གི་ང་རང་ཚོའི་གི་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལས་རིམ་འདི་ཚགས་ཚུད་ཡོང་ཡ་དང་ལྷག་པར་དུ་ང་རང་ཚོ་མང་ཚོགས་ཁྲོད་ལ་ཡ་ད་བཙན་བྱོལ་བོད་མིའི་གི་འོས་བསྡུའི་སྒྲིག་གཞི་རེད། རྩ་འཛིན་ལམ་སྟོན་འདི་གའི་གོ་རྟོགས་སྤེལ་ཆེད་དུ་ཟླ་བ་3་རིང་ག་ལ་འདུག་ད་ད་ལྟ་རྒྱ་བལ་འབྲུག་གསུམ་གཙོས་པའི་གི་ཕྱི་རྒྱལ་ཡུལ་གྲུ་ཕལ་ཆེར་བོད་མི་འདུས་སྡོད་ཀྱི་ས་གནས་56་ནང་ལོགས་ལ་ཡ་ད་དུ་སྐོར་སྐྱོད་གནང་ག་ཕལ་ཆེར་མི་མང་དངོས་སུ་དུ་གདོང་དང་གདོང་ཐུག་བྱས་དྲི་བ་དྲིས་ལན་འདི་འདྲ་གནང་ཡོད་རེད། སོང་ཙང་སྐབས་དེ་དུས་གཅིག་མང་ཚོགས་ཁྲོད་ལ་ཡ་ད་དྲི་བ་ཡིན་ནའི་རེད། དོགས་འདྲི་ཆེ་ཤོས་རེད། ད་ག་ནང་བཞིན་གཅིག་སེམས་འཚབ་གནང་དགོས་ཡས་ཀྱི་གནད་དོན་གཙོ་བོ་ཁོ་རང་ཚོས་ཀྱི་གཅིག་ག་རེ་ཡ་གླེང་གནང་སོང་བའི་ཐུང་ཐུང་ཅིག་གསུངས་པ་ཡིན་ན། གཅིག་ད་དེ་འདྲ་ད་ག་རང་རེད་ཤག་མང་ཚོགས་ནང་ལོགས་ལ་ཡ་ད་གཅིག་ཚང་མས་ཀྱི་མཐུན་སྒྲིལ་ཐོག་ལ་ཡ་བློ་འཚབ་བྱེད་བསྡད་ཡ་འདི་དངོས་འབྲེལ་རེད་ཤག་ས་གནས་ཚང་མས་ད་འཆམ་པོ་བྱེད་དགོས་འདུག་མཐུན་པོ་བྱེད་དགོས་འདུག་ཟེར་ཡ་བཀའ་མོལ་ད་གནང་བསྡད་ཀྱི་འདུག་ཨ་ནི་དེ་སྔ་ད་ཅིག་མ་མཐུན་པའི་གི་དེ་འདྲའི་ཡ་མ་བཀའ་མོལ་དང་དེ་ཚོ་ཐོག་ལ་ཅིག་གླེང་སློང་འདྲ་བོ་བྱས་བྱས་ད་འཆམ་མཐུན་བསྐྲུན་དགོས་འདུག་ཨ་ནི་རྒྱ་ཆེ་བསམ་བློ་བཏང་དགོས་འདུག་གསུངས་བསྡད་ཅིག་རེད་ཤག་ཁག་ཅིག་ནི་ཡང་ཅིག་འོས་བསྡུ་སྒྲིག་གཞི་འདི་གོ་བ་ཅིག་ཏག་ཏག་ལེན་མ་ཐུབ་ཡ་དང་དོ་སྣང་མ་བྱུང་བ་དང་། ད་ང་ཚོ་དེ་གསར་འགོད་གསལ་བསྒྲགས་ད་ཐེངས་མ་གཉིས་གནང་རེད། ཨ་ནི་གསར་འགོད་གསལ་བསྒྲགས་གནང་བའི་སྐབས་ལ་ཡ་རྩ་འཛིན་ལམ་སྟོན་དང་ལས་རིམ་ཡོངས་རྫོགས་ང་ཚོ་གསལ་བསྒྲགས་བྱས་རེད། ཨ་ནི་དྲི་བ་མང་པོ་ལ་ལན་བསྐྱོན་རེད། ཨ་ནི་ཅིག་དོགས་འདྲི་མང་པོ་གསལ་བཤད་བྱས་རེད། ཟླ་བ་2་འགྱངས་དགོས་རྒྱུ་མཚན་དེ་ཚོ་གསལ་ཐག་ཆོད་ཞུས་རེད། ཨ་ནི་ཆ་ཚང་བྱས་རེད་དེ་དྲི་བ་དེ་ཡང་བསྐྱར་ཡང་བསྐྱར་སླེབས་རེད། ས་གནས་ག་པར་འགྲོ་བས་ནི་དེ་སྔ་དྲི་བ་གསལ་བཤད་མང་པོ་བྱས་ཏེ་ད་དུང་ས་གནས་ནས་ཡང་མགོ་མ་ཚོས་སླེབས་བསྡད་འདི་འདྲའི་ཁག་ཅིག་ཏན་ཏན་ཡོང་བསྡད་འདུག་འདི་གཅིག་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་གལ་ཆེ་ཤོས་འདི་ཨ་ནི་ས་གནས་ས་ཐོག་ལ་དངོས་སུ་འོས་འཕེན་པའི་སྐབས་ལ་ཡང་དྲང་པོ་བྱུང་མ་བྱུང་དང་ཨ་ནི་འཐུས་ཤོར་འགྲོ་བཞག་པའི་གནད་དོན་འདི་འདྲའི་ཁག་ཅིག་གླེང་བསྡད་ཀྱི་འདུག་གཅིག་གི་སྔོན་མ་འདི་འདྲ་འདི་འདྲ་བྱུང་སོང་ཟེར་ཡ་འདྲ་བོ་ཞིག་ཡོད་རེད་པ། ཨ་ནི་ག་འདྲས་བྱེད་དགོས་རེད་ཟེར་ཡ་འདྲ་བོ་འདི་འདི་འགན་ཡོད་རེད་མ་འགན་དབང་ཡོད་རེད་མ་རེད། རང་དབང་ཡོད་རེད་མ་རེད་ཟེར་ཡ་འདི་འདྲའི་གནད་དོན་ཡོང་བསྡད་ཀྱི་འདུག་ལགས། ལགས་སེ། ད་ད་ལྟ་རྣམ་པ་ཚོས་ཀྱིས་ད་ལྟ་གོང་ལ་ཡ་ཟླ་བ་3་ནང་ཚུད་ལ་རྣམ་པ་ཚོའི་ངོས་ནས་ས་གནས་ཁག་56་ནང་ལོགས་ལ་ཡ་ཅིག་སྐོར་སྐྱོད་གནང་ག་ཕེབས་གསུང་གི་འདུག་ད་ས་གནས་ཁ་ཤས་ནང་ལོགས་ལ་ཡ་འོས་བསྡུ་འགན་འཛིན་རང་དུ་དངོས་སུ་ཕེབས་པ་དེ་ཐེངས་མ་དང་པོ་ཆགས་ཡོད་གསུང་གི་འདུག་ཡང་ཅིག་འོས་བསྡུ་འགན་འཛིན་ཡིན་པའི་ཆ་ནས་ཅིག་སྐོར་སྐྱོད་ཀྱི་དུས་ཡུན་ཅིག་འདུག་ཟླ་བ་3་འདི་ཅིག་ཉུང་དྲགས་པ་འདྲ་བོ་ཅིག་དགོངས་ཡོད་ན་ཡང་ཅིག་འདི་དེ་མར་རིང་བཏང་དགོས་པའི་གི་དེ་འདྲས་ཅིག་བསམ་བློ་འདྲ་བོ་ཅིག་བྱུང་ཡོད་ན་ལགས། ཅིག་འདི་རེད་ཤག་ད་དེ་སྔ་འདྲ་བོ་ཞིག་བསམ་བློ་བཏང་བ་ཡིན་ན་ང་ཚོ་འོས་བསྡུ་ལས་རིམ་འགོ་མ་བཙུགས་སྔོན་ནས་ཕྱོགས་བསྐྱོད་ཕེབས་ཡ་ལམ་ལུགས་སྲོལ་ཞིག་འདུག་དེ་ཡིན་དུས་ཙམ་པ་འདི་ཡིན་པས་ན་ཨ་ནི་ཡང་དུས་ཚོད་ལྷོད་ལྷོད་ཡོད་རེད་པ། ད་ང་ཚོ་འོས་བསྡུ་ལས་རིམ་འགོ་བཙུགས་པའི་རྗེས་ལ་ཡ་བཅར་ཡོང་དུས་ཙམ་པ་ཨ་ནི་འདི་གི་ རྒྱུ་མཚན་གྱི་ཐོག་ནས་ད་དུས་ཚོད་ཐུང་དུ་འགྲོ་ཆགས་འགྲོ་གི་འདུག་མ་འོངས་པ་སྤྱི་བཏང་ང་རང་གི་ལངས་ཕྱོགས་རེད། ཨ་ནི་འཛམ་གླིང་གཅིག་གི་འགྲོ་སྟངས་བྱས་ཡོང་དུས་ཙམ་པ་དབུས་འོས་བསྡུ་ལས་ཁང་འདི་མང་ཚོགས་ལ་མར་འགྲོ་བྱས་ཨ་ནི་ཆབ་སྲིད་ཀྱི་མི་སྣ་ནང་བཞིན་བྱས་བྱས་གཏམ་བཤད་གནང་བསྡད་འདི་ལམ་ལུགས་སྲོལ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་དེ་དང་པོ་དེ་གྲོས་བསྡུར་བྱས་པའི་སྐབས་ལ་ད་དེ་ཏག་ཏག་ཅིག་བསྡད་ཀྱི་ཨ་ཡོད་ན་ད་དེ་མཚམས་བཞག་བཞག་ན་ཡག་གི་མ་རེད་པས། གང་ཡིན་ཟེར་ན་མང་ཚོགས་ལ་མར་འགྲོ་བསྡད་མཁན་དེ་ཆབ་སྲིད་མི་སྣ་ཚོ་ཕེབས་ཀྱི་ཡོད་རེད་པ། རྒྱ་གར་ཡིན་ན་རེད། ཕྱི་རྒྱལ་ཡུལ་གྲུ་ག་པ་ཅིག་ཡིན་པ་ཡིན་ནའི་Election Commission བྱས་བྱས་དབུས་འོས་བསྡུ་ལས་ཁང་ཕྱག་ལས་གནང་མཁན་ཚོ་གསར་འགོད་ལྷན་ཚོགས་བརྒྱུད་ནས་མར་ཨ་ནི་ཅིག་གོ་རྟོགས་སྤེལ་ཡ་རེད། རྩ་འཛིན་ལམ་སྟོན་རྫུན་མ་བརྒྱུད་བསྒྲགས་བྱས་ཡ་འདི་འདྲས་ཀྱི་མ་གཏོགས་དངོས་སུ་མར་མི་མང་རེ་རེ་རྩ་ལ་འགྲོ་གཞིས་ཆགས་ཁག་ལ་འགྲོ་བྱས་གཏམ་བཤད་གནང་ཡ་འདི་འདྲ་ལམ་ལུགས་ཡོད་མ་རེད། དེའི་རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་མ་གི་བཀའ་མོལ་གནང་བའི་སྐབས་ལ་ཡ་ཅིག་སྤྱིར་བཏང་འཐབ་རྩོད་པ་མི་རྐྱང་རྐྱང་ཅིག་རེད། འཐབ་རྩོད་ཀྱི་ཐོག་ནས་བོད་མི་སྒྲིག་འཛུགས་དེ་ཡ་བཙུགས་བཞག་པ་དེ་རེད། དེ་ཡིན་དུས་ཙམ་ལ་ཡ་བཀའ་མོལ་གནང་བའི་སྐབས་ལ་མཚམས་མཚམས་ཨ་ནི་ཡང་ཆབ་སྲིད་མི་སྣ་མེད་འགྲོ་བསམ་བསམ་འདི་འདྲའི་དོགས་པ་ཡོང་བསྡད་ཀྱི་འདུག་ང་ཚོ་འགན་འཛིན་ཁག་ཅིག་ལ་ཁྱེད་རང་ད་གཏམ་བཤད་གནང་ཚར་རྗེས་ལ་ད་མང་ཚོགས་ཁྱེད་རང་སྤྱི་འཐུས་ལངས་ཡ་རེད་པས་ཟེར་ཡ་འདྲ་པོ་འདི་འདྲས། དེ་སོང་དུས་ཙམ་ལ་མང་ཚོགས་ལ་མར་བཅར་བསྡད་མཁན་མང་ཆེ་ཆབ་སྲིད་ཀྱི་མི་སྣ་ཡ་འོས་ལ་ཡ་བཞེངས་མཁན་དེ་འདྲ་ཡོད་དུས་ང་ཚོ་མར་འགྲོ་བསྡད་དུས་ཙམ་ལ་ཡ་ཅིག་མ་འོངས་པ་ཡང་ད་ལྟའི་གི་ཆ་རྐྱེན་འདི་གི་ཐོག་ནས་མ་འོངས་པ་མི་མང་ལ་ཡ་ད་ང་མང་པོ་ཅིག་སླེབས་ཚར་ཡིན་སོང་ཙང་ང་ཡ་ཅིག་ཡང་དུ་བ་ཅིག་ཆབ་སྲིད་ཀྱི་གོ་གནས་ཅིག་ལ་ཡ་ལངས་ན་ཅིག་ཁེ་ཕན་ཡོད་ས་བསམ་ཡ་འདི་འདྲ་དགོངས་མ་སྲིད་པ་མ་རེད་བ། དེ་ཡིན་དུས་ཙམ་ལ་འཛམ་གླིང་སྤྱི་དང་མཐུན་པའི་ཐོག་ནས་མ་འོངས་པ་ང་ཚོས་ད་སྒྲིག་གཞི་བསྐྱར་བཅོས་ཀྱི་ཐོག་ནས་ཡིན་ནའི་རེད། ཡང་དེ་གྲོས་ཆོད་ཀྱི་ཐོག་ནས་ད་མ་འོངས་པ་བཅར་མ་འོངས་ཡིན་ན་ད་དེ་ཡག་ཤོས་རེད་པ་ཞིག་རེད་ཤག་ད་ལྟ་རྩ་བའི་གོང་ལ་ཡ་བློ་བཟང་ཡེ་ཤེས་དེ་ཕྱོགས་དེ་གསུངས་སོང་བ། ད་ལྟ་རྩ་བའི་ཅིག་ད་རྒྱལ་ཁབ་གཞན་པའི་ནང་ལོགས་ལ་ཡ་དབུས་འོས་བསྡུ་འགན་འཛིན་རང་ནས་ཅིག་གསར་འགོད་ལྷན་ཚོགས་གནང་བ་མ་གཏོགས་ས་གནས་ས་ཐོག་ལ་ཡ་ཕེབས་བྱས་འོས་བསྡུ་གི་ད་ལས་དྲིལ་བསྒྲགས་དེ་འདྲ་གནང་ག་ཕེབས་ཀྱི་ཡོད་མ་རེད་གསུངས་སོང་། ཡིན་ནའི་རྣམ་པ་ཚོས་གསུམ་ངོས་ནས་ད་ལན་ད་དུ་གནང་དེ་འདྲས་ཅིག་ཕེབས་དགོས་འདི་གི་ཡང་ཅིག་དགོས་གལ་འདྲ་ཅིག་ག་རེ་གཟིགས་སོང་། རྒྱུ་མཚན་ཅིག་ག་རེ་ཞིག་ལབ་པ་ཡིན་ན། ད་ལྟ་ང་ཚོ་འོས་བསྡུ་སྒྲིག་གཞི་འདི་དངོས་གནས་བྱས་པ་ཡིན་ན་2018-19ལ་བསྐྱར་བཅོས་ཤུགས་ཆེ་ཤོས་འགྲོ་ཡོད་རེད། བསྐྱར་བཅོས་འགྲོ་བའི་རྗེས་ལ་ཡང་2021ལ་ཡང་འོས་བསྡུའི་ལས་རིམ་ཅིག་འགྲོ་ཟིན་པ་རེད། སོང་ཙང་སྒྲིག་གཞི་མང་ཆེ་རང་འཇགས་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། ཡིན་པས་ན་སྒྲིག་གཞི་བསྐྱར་བཅོས་ཁག་ཅིག་འདི་བར་འདི་ལ་ཡང་འགྱུར་བ་ཏོག་ཙམ་འགྲོ་ཤག་ཉི་མ་བར་ལ་ཡང་ཐུང་བཏང་ཡ་དང་འདི་འདྲའི་གནད་དོན་ཐོག་ནས་རེད། ཨ་ནི་དེ་སྔ་སྒྲིག་གཞི་བསྐྱར་བཅོས་འགྲོ་བའི་རྒྱུ་མཚན་གྱི་ཐོག་ནས་2021ལ་ཡང་ཆ་ཤས་ལེན་མཁན་བྱུང་ཡོད་པ་ཡིན་ནའི། ཡང་མང་ཚོགས་ནས་མང་པོ་ཅིག་གིས་དངོས་སུ་ང་ཚོ་ཉམས་མྱོང་ག་རེ་བྱུང་སོང་ལབ་ན། ས་གནས་ས་ཐོག་ལ་ཡ་ས་གནས་འོས་བསྡུ་ནང་ལ་ཕྱག་ལས་གནང་མཁན་ཚོ་གིས་ས་གནས་ལ་ཡ་ལས་དོན་བྱེད་པའི་སྐབས་ལ་ཡ་ད་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་གནད་དོན་གཅིག་རེད། ཟླ་ཉིན་སྤྱི་ཟླ་5པ་ལ་ཡ་ཨ་ནི་ཚེས་1ལ་ཡ་ས་གནས་འོས་བསྡུ་ཚོགས་མི་ཆ་ཚང་འོས་འདེམས་གནང་རེད། འདི་འོས་བསྡུ་བྱས་པའི་སྐབས་ལ་རེད། ད་ནང་བཞིན་འདིའི་ཞོར་ལ་ཡ་ས་གནས་ཁག་ཅིག་ལ་ཡ་ས་གནས་འགོ་འཛིན་འོས་བསྡུ་གནང་བ་རེད། འདིའི་སྐབས་ལ་ཡ་ཨ་ནི་ས་གནས་འོས་བསྡུ་ཚོགས་ཆུང་རྣམ་པ་ཚོ་གིས་ཕྱག་ལས་གནང་བའི་སྐབས་ལ་འོས་བསྡུ་སྒྲིག་གཞི་རྙིང་པ་འདི་ལ་ཡ་གཞི་བཅོལ་བའི་ཐོག་ནས་ཐག་གཅོད་གནང་བཞག་པ་དང་བསམ་ཚུལ་ཕུལ་བཞག་པ་འདི་འདྲ་བྱུང་སོང་། དེ་ཡིན་དུས་ཙམ་པ་ཨོ་ད་ད་འདོད་ཡིན་པས་ནི་སྒྲིག་གཞི་བསྐྱར་བཅོས་དེ་ཚོ་ཧ་གོ་གི་མི་འདུག་སོང་ཙང་ང་ཚོ་མར་འགྲོ་ཡ་དེ་གལ་ཆེན་པོ་རེད་ཤག་བྱས་བྱས་དམིགས་བསལ་སྲིད་སྤྱི་གཉིས་དེ་ད་གལ་ཆེན་པོ་ཞེ་པོ་ཡིན་དུས་ཨ་ནི་མང་ཚོགས་ལ་ཡ་བཅར་བྱས་སེམས་ཤུགས་སྤར་ཡ་རེད། སྒྲིག་གཞི་གོ་རྟོགས་སྤེལ་ཡ་རེད། ཨ་ནི་ལས་དོན་དངོས་སུ་བྱེད་པའི་སྐབས་ལ་ཡ་ཚགས་ཚུད་པོ་ཡོང་ཡ་ཐོག་ལ་ཡ་ཚོགས་མི་རྣམ་པ་ཚོ་སྦྱང་བཤད་བྱེད་ཡ་རེད། ཟབ་སྦྱོང་ཕུལ་ཡ་རེད། འདི་འདྲའི་གི་ལས་རིམ་ཅིག་འདུག་སེ་བྱས་བྱས་འགོ་ཚུགས་རེད་ལགས། ད་ལྟ་རྣམ་པ་ཚོས་ཀྱི་ད་ལྟ་སྐོར་སྐྱོད་དེ་དང་འབྲེལ་བའི་ཐོག་ནས་ཡང་ངས་ཅིག་ཞུ་ཡ་ཅིག་ལ། རྣམ་པ་ཚོས་ཀྱི་ད་ལྟ་འོས་བསྡུ་འགན་འཛིན་ལས་འཕར་ཞིག་ནས་ཉེ་ཆར་ད་ལྟ་བྱང་ཨ་རིའི་ནང་ལོགས་ལ་ཡ་འོས་བསྡུ་དེ་གི་ད་ཅིག་ད་ལྟ་གོ་རྟོགས་དང་འབྲེལ་བའི་ཐོག་ནས་ཅིག་མང་ཚོགས་ཀྱི་བཀའ་འདྲི་དང་ལེན་གནང་པའི་ཁྲོད་ལ་ཡ་ཨ་ནི་ཁོང་གིས་དེ་འདྲ་ཅིག་གསུངས་པ། དེ་འདྲ་ཅིག་གསུངས་གནང་ཤག་ད་ཅིག་སྲིད་སྤྱི་གཉིས་ཀྱི་འོས་མི་ལ་ཡ་བཞེངས་མཁན་ཚོའི་ངོས་ནས་དྲིལ་བསྒྲགས་མ་གནང་པ་ཡིན་ན་འོས་ཐོབ་ཀྱི་མ་རེད། དེ་འདྲ་གསུངས་པའི་གི་བཀའ་མོལ་ཅིག་ད་ཅིག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་བརྒྱུད་སྤེལ་ཕྱིན་བྱས་དེའི་ཐོག་ལ་ཡ་མང་པོ་ཅིག་གིས་ད་དགོངས་ཚུལ་སྤེལ་བ་དེ་འདྲ་བྱུང་ཤག་སོང་ཙང་ཡང་འདིའི་ཐོག་ལ་ཡ་སྤྱི་ཁྱབ་འགན་འཛིན་ངོས་ནས་ཐུགས་སྣང་གནང་ཡ་བྱུང་སོང་བས། ཅིག་འདི་ཡང་ང་རང་འོས་བསྡུ་གི་སྒྲིག་གཞི་དང་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་ཅིག་བཀའ་འདྲི་ཞུ་ཡིན། ད་འདི་གང་ཟག་གི་བསམ་ཚུལ་རེད་བསམ་གྱི་འདུག་འདི་ད་ཡང་ང་རང་ཚོ་ཅིག་བཀའ་མོལ་འཕྲོད་པའི་ཞོར་ལ་ཡ་ཅིག་ད་དྲི་བ་དྲི་མཁན་འདི་གི་དྲི་བ་རང་གི་ངོ་བོ་ཐོག་ནས་དྲིས་ཡོང་དུས་ཙམ་པ་ཡང་ཁོ་ལན་རྒྱབ་པའི་ཁུལ་འདྲ་པོ་ཅིག་རེད། སྤྱིར་བཏང་བྱས་པ་ཡིན་ན་ང་ཚོའི་གི་འཛམ་གླིང་གཅིག་གི་འགྲོ་སྟངས་གཅིག་ཡོད་རེད། ཡིན་ནའི་ད་ང་ཚོའི་འོས་བསྡུའི་ནང་ལོགས་ལ་ཡ་འོས་བསྡུ་འགན་འཛིན་རྣམ་པ་གསུམ་འདི་རེད། ད་ནང་བཞིན་ས་གནས་ཀྱི་འོས་བསྡུ་འགན་འཛིན་དང་ཚོགས་མི་རྣམ་པ་ཚོ་བློ་གཟུ་བོར་གནས་པའི་ཐོག་ནས་འོས་སུ་ལངས་དགོས་རེད་མ་རེད་ཟེར་ཡ་འདྲ་པོ་དང་སུ་ལ་བླུག་དགོས་རེད་ཟེར་ཡ་དང་གནད་དོན་མང་པོ་ཞེ་པོ་ཅིག་ལ་ང་ཚོ་ད་བློ་གཟུ་བོར་གནས་པའི་ཐོག་ནས་ཞུ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་འོས་བསྡུ་འགན་འཛིན་བཀའ་མོལ་གནང་ཡ་འདི་སྤྱི་ཡོངས་ཀྱི་བཀའ་མོལ་འདྲ་བོ་ཅིག་ལ་མ་གཏོགས་གང་ཟག་ལ་དམིགས་པ་ཅིག་ངས་རྩ་བ་ཉིད་ནས་ངོས་འཛིན་ཞུ་གི་མེད། དྲི་བ་དྲི་མཁན་གྱིས་འདིའི་སྐབས་ལ་ཡ་ ཨ་ནི་ད་སྤྱི་འཐུས་ཅིག་ཡར་བཞེངས་པ་ཡིན་ན་ཞེས་ཕལ་ཆེར་འདི་འདྲའི་འདྲ་པོ་ཅིག་བྲིས་ཡིན་ས་རེད། དེ་བཟོ་དུས་ཙམ་པ་ལ་ཡ་ཨ་ནི་ཡང་འདི་བེད་སྤྱོད་བྱས་བྱས་འགྲེལ་བཤད་རྒྱག་ཡ་འདི་གནད་དོན་གཞན་མ་ཅིག་ལ་འགྲེལ་བཤད་རྒྱག་ཡ་འདི་ཁོ་འབྲེལ་བ་ཟེར་མཁན་ཆགས་ཀྱི་ཡོད་མ་རེད་བ། སྤྱི་འཐུས་བཞེངས་མཁན་ད་དཔེ་མང་པོ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་སྤྱིར་བཏང་ང་ཚོ་གི་ངོ་ཤེས་པ་ཅིག་ཡིན་པས་ནས་ག་དུས་ནས་ཅིག་ངོ་ཤེས་པ་ཅིག་ཡར་བཞེངས་དགོས་ན་ཁྱེད་རང་འགྲོ་ན་ཡག་པོ་རེད་ད་མི་ཧ་གོ་འགྲོ་གི་རེད་ཟེར་དུས་སློབ་གསོ་ལམ་སྟོན་འདི་ཡོད་ཡོད་རེད་བ། ཁོ་ཅིག་ག་རེ་ཟེར་མ་མཐུན་པ་དང་བདེན་པ་མེད་པ་ཅིག་རྩ་བ་ཉིད་ནས་མ་རེད། ཡིན་པས་ནས་ད་དབུས་འོས་བསྡུའི་ཐོག་ནས་ཡང་ཅིག་དམིགས་བསལ་གྱི་ཅིག་ཆབ་སྲིད་ཀྱི་གནད་འགག་ཞེ་པོ་ཡོད་ས་འདུག་བ་ལ་ཡང་ང་ཚོའི་ངོས་ནས་ཡང་ཅིག་ག་རེ་ཟེར་བཀའ་མོལ་ཚོ་དེ་ཅིག་གཟབ་གཟབ་བྱས་དངོས་འབྲེལ་རེད་ལགས། ལགས་སེ། ད་ད་ལྟ་གནད་དོན་འདི་དང་འབྲེལ་བའི་ཐོག་ནས་ད་ཅིག་སྲིད་སྤྱི་གཉིས་ཀྱི་འོས་མི་བཞེངས་མཁན་ཚོའི་ངོས་ནས་ཅིག་མང་ཚོགས་མདུན་ལ་གང་མང་མང་ཐོན་དགོས་པ་དང་འབྲེལ་བའི་ཐོག་ནས་ཉེ་ཆར་རྣམ་པ་ཚོས་ད་ལྟ་དབུས་འོས་བསྡུ་ལས་ཁང་ངོས་ནས་གསར་འགོད་ལྷན་ཚོགས་ཐེངས་གཉིས་པ་ཞིག་གནང་བའི་ཐོག་ལ་ཡ་ཨ་ནི་སྐུ་ངོ་མཆོག་ད་རང་གསུངས་པ་ཞིག་ངས་དྲན་གྱི་འདུག་ར། ཅིག་ད་ལྟའི་ཆ་ལ་ཡ་2026ལོའི་གི་ཅིག་སྲིད་སྤྱི་གཉིས་ཀྱི་འོས་མི་བཞེངས་མཁན་ཚོ་ཡིན་པ་ཡིན་ན་ཅིག་མང་ཚོགས་མདུན་ལ་དེ་ཙམ་ཐོན་གྱི་མེད་པའི་སོང་ཙང་མི་མང་ནང་ལོགས་ལ་ཡ་ཅིག་ད་དུང་ཡིན་ནའི་འོས་སུ་ལ་ཡ་འཕེན་དགོས་ཡོད་མེད་སྒང་ལ་ཁོ་རང་ཚོ་དོགས་པ་རྣམ་རྟོག་སྒང་ལ་ཞུགས་བཞག་ཟེར་འདི་གསུངས་སོང་ར། སོང་ཙང་ད་ངས་ཀྱི་གཙོ་བོ་འདི་ཅིག་བཀའ་འདྲི་ཞུ་ཡིན། དེ་སྔ་འགྲོ་བཞིན་པ་ཡིན་ན་ང་རང་ཚོ་སྲིད་སྤྱི་གཉིས་ཀྱི་འོས་མི་ནང་ལོགས་ལ་ཡ་ཅིག་བཞེངས་མཁན་དེ་ཙམ་མེད་པའི་རྐྱེན་གྱིས་ད་ལྟ་རྣམ་པ་ཚོས་ཀྱི་ད་བཙན་བྱོལ་བོད་མིའི་གི་འོས་བསྡུའི་གི་སྒྲིག་གཞི་དོན་ཚན་ཕལ་ཆེར་41པའི་ནང་ལོགས་ལ་ཡ་ཅིག་དང་བླངས་ཐོག་ནས་འོས་བཞེངས་མཁན་ཅིག་ད་དུ་ས་མིག་ཅིག་དམིགས་བསལ་བཟོས་གནང་ཡོད་རེད་བ། སོང་ཙང་འདི་འདྲ་བོ་ཡིན་པ་ན་ད་ད་ལྟའི་གི་དུས་ཚོད་ལ་ཡ་འོས་མི་བཞེངས་མཁན་ག་ལ་གང་ད་ཅིག་མང་པོ་ཅིག་ཡོང་ཐོན་གྱི་ཡོད་དུས། ད་ལྟ་དོན་ཚན་41པ་དང་བླངས་ཐོག་ནས་འཛུལ་ཞུགས་ཆོག་པའི་གི་ད་ལྟ་འདི་དེ་ད་ལྟའི་གི་དུས་ཚོད་ལ་ཡ་འབྲེལ་བ་ག་ཚོད་ཅིག་གཟིགས་ཀྱི་ཡོད་ན་འདི་ཡང་དགོས་གལ་འདྲ་བོ་ཅིག་གཟིགས་ཀྱི་འདུག་བས་བཀའ་འདྲི་ཞུ་ཡིན། ད་འདི་གནད་དོན་གཉིས་ཆགས་འདུག་ཏོ། ད་དཔེར་ན་ཆ་བཞག་པ་ཡིན་ན། ང་ཚོའི་ཁ་སང་རྩ་འཛིན་ལམ་སྟོན་ནང་ལོགས་ལ་རེད། ཨ་ནི་གསར་འགོད་གསལ་བསྒྲགས་ནང་ལོགས་ལ་ཡ་གང་ལྟར་ད་འོས་བསྡུ་འདི་ཚགས་ཚུད་པོ་ཡོང་ཡ་ལ་ཡ། འོས་མི་ཚོ་གིས་ང་ཚོ་ཚང་མ་ལ་རེད་བསམ། ང་ལ་དྲི་བ་མང་པོ་སླེབས་སོང་། ད་ད་ལོ་བཞེངས་མཁན་མི་འདུག་ཧ་གོ་གི་མི་འདུག་ང་ལ་མི་རག་མི་འདུག་ཟེར་ཡ་དེ་འདི་དངོས་འབྲེལ་རང་རེད། འདི་དཀྲོག་གཏམ་གང་ཡང་མ་རེད། འདི་ཡིན་དུས་ཙམ་པ་ལ་དེ་སྔ་ནང་བཞིན་གྱི་འོས་བསྡུ་ལས་རིམ་འདུག་སེ་འགོ་བཙུགས་པ་དང་ཨ་ནི་མང་ཚོགས་ནང་ལོགས་ལ་ཡ་ཅིག་ད་ཁྱབ་བསྒྲགས་བྱེད་ག་འགྲོ་ཡ་རེད། དངོས་སུ་མར་ཐོན་བྱས་མི་མང་ལ་ཡ་གསལ་བཤད་དང་ཅིག་ངོས་ལེན་བྱས་པ་དང་ང་བཞེངས་ཀྱི་ཡིན་ཟེར་བྱས་གསལ་བསྒྲགས་བྱེད་ཡ་དེ་དེ་སྔ་ནང་བཞིན་མེད་ཡིན་དུས། ཨ་ནི་མང་ཚོགས་ནང་ལོགས་ལ་བློ་འཚབ་ཅིག་ཏན་ཏན་སླེབས་བསྡད་ཀྱི་ཡོད་རེད། བློ་འཚབ་འདིའི་བརྒྱུད་ནས་དབུས་འོས་བསྡུ་ལས་ཁང་ལ་སེམས་ཁྲལ་ག་རེ་ཡོད་ལབ་པ་ཡིན་ན། ད་འོས་བསྡུ་ལ་ཡ་དོ་སྣང་བྱེད་ཀྱི་མེད་པ་བཟོ་འདྲ་རྣམ་པ་འདྲ་ཅིག་ཅིག་གལ་ཆེན་པོ་ངོས་འཛིན་བྱེད་ཀྱི་མེད་པའི་བཟོ་འདྲ་རྣམ་པ་ཅིག་གི་ཐོག་ནས་ཁ་སང་ང་ཚོས་ཀྱི་གང་ལྟར་ད་ཅིག་ཡར་བཞེངས་མཁན་ནི་100%ཡོད་ཀྱི་རེད་ར། སྔོན་མ་སྔོན་མ་འདྲ་བོ་ཅིག་མིན་ན་ང་ཚོ་དྲང་པོ་ཞུས་པ་ཡིན་ན་དངོས་ཡོད་གནས་ཚུལ་རང་རེད། བཞེངས་དགོས་གང་ཡང་ཡོད་མ་རེད། མི་གིས་ཡར་བླུག་རྐྱང་བྱེད་ཀྱི་ཡོད་རེད། དེ་ནས་ཆབ་སྲིད་ཀྱི་ཅིག་ད་རྒྱལ་སྤྱིའི་གི་དམངས་གཙོའི་འགྲོ་སྟངས་ལ་ཡ་དཔེ་ལྟ་རེད་ཞུ་གི་ཡོད་པ་ནས་རེད། ཨ་ནི་དངོས་སུ་དམངས་གཙོ་ཚད་མཐོ་རུ་འགྲོ་གི་ཡོད་རེད་ཞུ་གི་ཡོད་པ་ནས་ཨ་ནི་ང་འཇོན་གི་ཡོད། ང་ལངས་ཀྱི་ཡིན་ཟེར་བྱས་དངོས་སུ་ཡར་བཞེངས་མཁན་མང་པོ་ཞིག་བྱུང་ཡོད་རེད། དེ་ཡིན་ན་ད་ད་ལན་དམིགས་བསལ་ཟླ་བ་གཉིས་གསུམ་ཅིག་འགྲོ་གི་ཡོད་རེད། ཅིག་འོས་མི་གི་དེ་སྔ་དང་བརྩིས་པ་ཡིན་ན་དེ་སྔ་ཡིན་ན་ཁོ་ཆོལ་ཁ་ཆོལ་ཁ་ཁོ་རང་ལ་ཡ་དཔེ་ད་བརྒྱ་ཕྲག་མང་པོ་རེད་བ། ང་ཚོ་གྲངས་ཀ་བརྩིས་ཡོང་དུས་འོས་སླེབས་ཡོང་དུས་ཙམ་པ་ལ་གྲངས་ཀ་བརྩིས་ཡོང་དུས་དཔེ་མི་སྲིད་མང་པོ་ཡོད་རེད། སྲིད་སྐྱོང་ཡིན་ནའི་དེ་དེ་བཞིན་ཡོད་རེད། ད་ད་ལན་འདི་ལ་གང་ཅིའི་ཐོག་ནས་ཡང་ཅིག་བཞེངས་མཁན་མེད་ཡོང་དུས་ཨ་ནི་སྲིད་སྐྱོང་འདྲ་བོ་ཅིག་མེད་ན་ད་དཔེ་ཉུང་ཉུང་རེད་བ། ད་སྔོན་མ་ཡོད་པ་ནི་ཉུང་མཐའ་ལ་དྲུག་བདུན་ཅིག་སླེབས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་ང་ཚོའི་ངོས་ནས་ཡང་ཅིག་ད་འོས་བསྡུ་ཚགས་ཚུད་པོ་ཡོང་ཡ་ལ་ཆ་ཤས་ལེན་ཡ་དེ་གལ་ཆེན་པོ་རེད་བ། འོས་བཞེངས་མཁན་ཡིན་ནའི་རེད། འོས་འཕེན་མཁན་ཡིན་ནའི་རེད། སོང་ཙང་འདིའི་རྒྱུ་མཚན་གྱི་ཐོག་ནས་ང་ཚོས་ཞུས་བཞག་པ་ཅིག་རེད། འོས་བསྡུ་ཚགས་ཚུད་པོ་ཡོང་ཡ་རང་ཆེད་དུ་ཅིག་རེད། དོན་ཚན། འོས་བསྡུ་སྒྲིག་གཞི་དོན་ཚན་41གི་དང་བླངས་བཞེངས་ཡ་འདི་གི་ངོ་བོ་འདི། དང་བླངས་བཞེངས་མཁན་འདི་ཐད་ཀར་དངོས་གཞིའི་ནང་ལོགས་ལ་ཡར་སླེབས་ཀྱི་ཡོད་རེད་བ། ད་སྤྱིར་བཏང་དང་བླངས་ང་ལངས་ཀྱི་ཡིན་ཟེར་ཡར་བཞེངས་དེ་ཚོ་དང་བླངས་ཅིག་ད་རེད། ཡིན་ནའི་ད་ལྟའི་འོས་བསྡུ་སྒྲིག་གཞི་དོན་ཚན་41གི་དང་བླངས་ཀྱི་ངོ་བོ་འདི་ག་རེ་ཟེར་ལབ་ན། ད་ལན་ཨ་ནི་དེབ་སྐྱེལ་བྱས། ཅིག་རྒྱན་ཤོག་བརྒྱངས་རེད་བ། ཨ་ནི་ཆ་རྐྱེན་ཆ་ཚང་སྒྲུབ་བྱས་སང་ཉིན་དངོས་གཞི་ནང་ལོགས་ལ་ཡ་ཨ་ནི་ཆོལ་ཁ་འདྲ་བོ་བྱས་ན་ཁོ་20སྟོན་གྱི་རེད་བ། དེའི་རྒྱབ་ལོགས་ལ་ཡ་ཁོ་རང་གཉིས་འོས་བཞག་བཞག་འདྲ་བོ་ཞིག་རེད། ཕྱི་རྒྱལ་ཁག་ཡིན་པས་ནས་ཁོ་བཞི་བཞི་སྟོན་གྱི་ཡོད་ན་གཉིས་གཉིས་སྟོན་གྱི་ཡོད་ན་དེའི་རྒྱབ་ལོགས་ལ་ཡ་ཐད་ཀར་དངོས་གཞི་ནང་སླེབས་འགྲོ་གི་རེད་བ། དེ་ཡིན་དུས་འདི་ངོ་བོ་ཏོག་ཙམ་ཅིག་འགྲིག་གི་མ་རེད་ཞུ་ཡིན་ལགས། ད་ལན་གྱི་འོས་བསྡུའི་ནང་ལོགས་ལ་ཡ་ད་ལྟ་བཞེངས་མཁན་སྲིད་སྤྱི་འོས་མི་དེ་གས་ཡིན་པ་ཡིན་ན་ཅིག་མང་ཚོགས་མདུན་ལ་ཡ་དེ་ཙམ་ཐོན་གྱི་མི་འདུག་སོང་ཙང་ཅིག་གང་མང་མང་ཐོན་དགོས་འདུག་དེ་འདྲ་ཅིག་གསུངས་གནང་གི་ཡོད་རེད་བ། ཡང་འདི་གི་ཅིག་ཕྱོགས་གཞན་པའི་ཅིག་ལ་ཡང་ཅིག་ཁ་ཤས་འོས་ཆོས་ཚང་བ། ཅིག་ཡང་ཅིག་དྲིལ་བསྒྲགས་མ་གནང་མཁན་དེ་འདྲས་ཡོང་སྲིད་ཀྱི་རེད་བ། ཡང་འདི་ང་ཚོས་དེ་འདྲས་ཞུས་པའི་སྐབས་སུ་ཡང་ཡིན་གཅིག་མིན་གཅིག་དྲིལ་བསྒྲགས་རང་གནང་མཁན་མ་གཏོགས་ཅིག་དྲིལ་བསྒྲགས་མ་གནང་མཁན་ཡང་འོས་ཆོས་ཚང་བ་དེ་འདྲས་བླུག་མ་ཆོག་པ་འདྲ་ཅིག་ལ་ཡ་གོ་བ་འདྲ་ཞིག་ལེན་ཐུབ་མིན། དེ་འདྲས་མ་རེད། ང་རང་ཚོ་ད་འདས་པའི་ལོ་རྒྱུས་ནང་བལྟས་པ་ཡིན་ན་སྤྱི་འཐུས་རྣམ་པ་ཚོ་མང་པོ་ཞེ་པོ་ཅིག་དྲིལ་བསྒྲགས་ཅི་ཡང་མ་གནང་ནས་ཡར་འཁོད་བསྡད་མཁན་ཡོད་རེད། ཨ་ནི་དངོས་གཞི་སྔོན་འགྲོའི་ནང་སླེབས་ཚར་བའི་རྗེས་ལ་ཨ་ནི་དོ་བདག་གཞི་ནས་ ཁོ་ཉི་མ་30ནང་ལོགས་ལ་ཡ་ཁོ་རང་ལ་འབྲེལ་བ་བྱས་བྱས་ཨ་ནི་དེ་འདྲས་ཅིག་ཕེབས་ཤག་བཞེངས་ཀྱི་ཡིན་མེད་ཟེར་བྱས། ཨ་ནི་དོ་བདག་གིས་མོས་མཐུན་ཡོད་མེད་ལ་གཟིགས་བྱས་ཨ་ནི་ཕྱིར་འཐེན་ཞུ་ཡ་ཡིན་ན་རེད། མུ་མཐུད་ནས་ཞུ་གི་ཡིན་ན་འདི་གཏན་འཁེལ་གྱི་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་དེ་སྔ་བར་དུ་དེ་འདྲས་མང་པོ་བྱུང་ཡོད་རེད། ཅིག་བཀའ་བློན་ཁྲི་པ་མང་པོ་བྱས་དེ་དེ་བཞིན་གྱི་ཁྱབ་བསྒྲགས་དང་བགྲོ་གླེང་དང་གང་ཡང་ཞུ་མ་དགོས་པའི་ཐོག་ནས་མི་མང་གིས་གནང་ཡོད་རེད། འདི་ད་ལན་ཡིན་ནའི་མུ་མཐུད་ནས་མི་མང་གང་གནང་བ་འདི་ལ་ཡང་ཅིག་ལམ་ཁ་འདི་ཡོད་རེད་བ། སྒྲིག་གཞིའི་ཐོག་ནས་མི་མང་ག་རེ་བྱེད་དགོས་མེད་འདི་ང་ཚོས་བཀོལ་སྤྱོད་བྱེད་ཡ་ཐོབ་ཐང་དང་འགན་དབང་གང་ཡང་ཡོད་མ་རེད། འདི་དམངས་གཙོ་ཡིན་དུས་ཙམ་པ་འོས་ཤོག་ག་རེ་འཕེན་ཡོད་ན་ང་ཚོའི་ལས་འགན་འདི་མི་མང་ག་རེ་གྲངས་ཀ་བླུགས་འདུག་ན་དེ་གྲངས་ཀ་འདི་བརྩིས་བྱས། དེ་འདྲ་རེད་ཤག་ཞེས་གསལ་བཤད་བྱས་དེ་རེད། དེ་ནས་ད་ལྟ་བློ་བཟང་ཡེ་ཤེས་མཆོག་ལ་འདི་ཞིག་བཀའ་འདྲི་ཞུ་ཡ། ད་ལྟ་འདས་པའི་གི་བདུན་ཕྲག་ཁ་ཤས་ནང་ལོགས་ལ་ཡ་འོས་བསྡུའི་གི་བརྒྱུད་རིམ་འདི་འགྲོ་བཞིན་པའི་སྐབས་སུ་ཡང་གཅིག་ད་ལྟ་ང་རང་ཚོའི་གཞུང་འབྲེལ་གྱི་དྲ་ལས་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོའི་གི་བསྩལ་བའི་གི་རྡོ་རྗེ་བཀའ་ལུང་གཅིག་གི་ནང་ལོགས་ལ་ཡ་ད་ལྟ་འབྲས་སྤུངས་ད་ལྟ་བླ་སྤྱིའི་གི་ད་ལྟ་སྤྱན་འདྲེན་སྐབས་སུ་ཕེབས་པའི་གི་བཀའ་མོལ་གཅིག་ཅིག་ཡང་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་ད་ཅིག་གླེང་སློང་ཤུགས་ཆེན་པོ་འགྲོ་བཞིན་པ་ཆགས་ཀྱི་འདུག་འདི་འདྲ་བོ་ན་ད་ལྟ་འོས་བསྡུའི་གི་བརྒྱུད་རིམ་འགྲོ་བཞིན་པའི་སྐབས་སུ་ཆགས་ཡོད་དུས་ཡང་ཕྱོགས་གཉིས་ཀ་ཐོག་ནས་ཅིག་ཤུགས་རྐྱེན་ཡོང་སྲིད་པ་ཡིན་དུས། འདི་ཐོག་ལ་ཡང་རྣམ་པ་ཚོ་འོས་བསྡུ་ལས་ཁང་གི་ངོས་ནས་བཞེངས་ཕྱོགས་རེད། ལྷག་པར་དུ་ཅིག་གནད་དོན་འདི་རིགས་ཐོག་ལ་ཡང་ཅིག་འོས་བསྡུ་ལས་ཁང་གི་ཁྱབ་ཚད་འདི་ག་འདྲ་རུ་ཆགས་བསྡད་ཡོད་ན། ད་གནད་དོན་འདིའི་ཐོག་ལ་ཡིན་པ་ཡིན་ན་ད་ལྟ་དབུས་འོས་བསྡུ་ལས་ཁང་གི་ཕྱག་ལས་གནང་ཕྱོགས་འདི་ད་ང་ཚོ་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་གཞིར་བཟུང་གི་ཕྱག་ལས་གནང་དགོས་རེད། དེ་གཞིར་བཟུང་ང་ཚོ་ད་ལྟ་བར་དུ་གནང་རེད་བ། དེ་གཞིར་བཟུང་ང་ཚོས་ད་ག་རང་གནང་གི་རེད། ཨ་ནི་དབུས་འོས་བསྡུ་ལས་ཁང་ལ་ཡང་འགན་གཙོ་བོ་འདི་ད་ལན་གྱི་དམིགས་བསལ་ད་ང་ཚོ་འདྲ་བོ་བྱས་ན་ད་ལན་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་ཚགས་ཚུད་ཡོང་ཡ་ལས་འགན་འདི་ང་ཚོ་ལ་ཡོད་རེད། འདི་སོང་ཙང་འདི་གཉིས་ཀྱི་ཅིག་བཀོད་ཇུས་འོག་ལ་རེད། ཨ་ནི་ང་ཚོ་ལ་ཡང་ཅིག་འགན་དབང་ཕུལ་བ་གཞིར་བཟུང་གིས་ང་ཚོ་ཕྱག་ལས་གནང་གི་རེད་ཞུ་ཡ་ཡིན་ལགས། གནད་དོན་འདི་འདྲ་བོ་ཅིག་ཡང་ངས་འདི་ཅིག་ཞུས་ན་བསམ་སོང་། ད་ད་ལྟ་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་ཉེ་ཆར་རང་ད་ཅིག་གནད་དོན་ཚ་ཚ་འུར་འུར་འགྲོ་བཞིན་པ་གཅིག་དེ་ད་ལྟ་རྡ་སྟེང་བོད་ཁྱིམ་གྱི་ཡང་ཅིག་དགེ་རྒན་གཅིག་ནས་རེད་བ། ད་ལྟ་སྤྱི་འཐུས་ཀྱི་འོས་མི་ནང་ལོགས་ལ་ཡ་བཞེངས་ཡ་གི་ཅིག་བཞེངས་རྩིས་གནང་བའི་སྐབས་སུ་ཡང་ཅིག་བོད་ཁྱིམ་རང་ནས་ཅིག་ད་ལྟ་གཞི་རིམ་གྱི་ལས་བྱེད་སུ་འདྲ་ཞིག་སྤྱི་འཐུས་ཀྱི་འོས་གཞི་ནང་བཞེངས་པ་ཡིན་ན་མ་ད་ཅིག་རྩ་དགོངས་ཞུ་དགོས་པའི་གི་གསལ་བསྒྲགས་ཅིག་འདུག་ད། རྐྱེན་གྱིས་ཁོ་རང་མར་ཕྱིར་འཐེན་གནང་དགོས་བྱུང་ཤག་སོང་ཙང་ཡང་འདི་འདྲ་བོ་ཕྱིན་པ་ཡིན་ན་ཅིག་ང་རང་ཚོ་སྤྱི་བཏང་གི་སྤྱི་འཐུས་ཀྱི་འོས་མི་བཞེངས་པ་ལ་ཡ་བོད་མི་ཡིན་པ་ཡིན་ན་ཁོ་སུ་ཡིན་ནའི་བཞེངས་ཆོག་དགོས་དུས་ཅིག་འོས་ཆོས་ཚང་གི་ཡོད་ན་ཡང་འདི་ཅིག་ཏག་ཏག་ཞིག་བསྡད་ཀྱི་ཡོད་ན་མེད་ན་ཅིག་བཀའ་འདྲི་ཞུ་ཡ་གནང་། གཅིག་ད་ལྟ་ཞུས་པ་དངོས་ཡོད་གནས་ཚུལ་རང་རེད། ད་འཛམ་གླིང་ནང་ལོགས་ལ་ཡ་ད་གཞུང་གི་རྩ་ཁྲིམས་རེད། བཅའ་ཁྲིམས་ཀྱི་ཐོག་ནས་ད་ཐོབ་ཐང་ཆེ་ཤོས་འདི་འོས་འཕེན་གྱི་ཐོབ་ཐང་འདི་རེད། ང་ཚོའི་བཅའ་ཁྲིམས་ནང་ལོགས་ལ་རེད། དོན་ཚན་7པའི་ནང་ལོགས་ལ་རེད། ད་ག་ནང་བཞིན་གྱི་འོས་བསྡུ་སྒྲིག་གཞིའི་ནང་ལོགས་ལ་ཡ་བོད་མི་སུ་འདྲ་ཅིག་ཡིན་པས་ན་འོས་འཕེན་ཡ་དང་འོས་གཞི་ནང་བཞེངས་ཡ་གི་ཐོབ་ཐང་འདི་ཡོད་རེད། འདི་དངོས་ཡོད་གནས་ཚུལ་རང་རེད། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་ནང་ལོགས་ལ་ཡ་ཨ་ནི་ག་འདྲ་ཅིག་ཕ་གིའི་འགན་འཛིན་རེད། ཨ་ནི་འཛིན་སྐྱོང་གནང་སྟངས་རེད། ཨ་ནི་ལས་བྱེད་ལ་ཡ་རྩ་འཛིན་ལམ་སྟོན་གྱི་ཅིག་བླང་དོར་སྒྲིག་གཞི་ཁོ་ཁག་ཁག་ཡོད་རེད། དེ་ཡིན་དུས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་བླང་དོར་སྒྲིག་གཞི་གི་ཐོག་ནས་ཨ་ནི་འདི་འདྲས་ཅིག་སྒྲིག་གཞི་ཞིག་ཐག་གཅོད་བྱེད་ཀྱི་ཡོད་ན་འདི་དབུས་འོས་བསྡུ་ལས་ཁང་ལ་ཡ་ང་ཚོ་འགན་དབང་གང་ཡང་ཡོད་མ་རེད། ཐེ་བྱུས་བྱེད་ཡ་གི་ཐབས་ཤེས་གང་ཡང་ཡོད་མ་རེད། དེ་ཡིན་དུས་འཛིན་སྐྱོང་སོ་སོ་སོ་ཐག་གཅོད་གནང་གི་ཡོད་རེད། དེ་སྔ་ཡིན་པས་ནི་རྒྱ་གར་གཞུང་གི་སློབ་གྲྭ་ཁག་ནང་ལོགས་ལ་ཡ་ཅིག་བོད་པའི་གི་གཏན་འཇགས་སློབ་གྲྭ་ཁག་ནང་ལོགས་ལ་ཆ་རྐྱེན་དེ་འདྲས་ཅིག་ཡོད་རེད། དེ་གཞིར་བཟུང་གིས་ཨ་ནི་ཡང་འོས་བསྡུ་ནང་ལ་ཕེབས་མཁན་ཁག་ཅིག་ཕྱག་ལས་གནང་མ་ཐུབ་ཡ་དང་ཡང་ཕྱག་ལས་གནང་བ་ཡིན་ན་ཕ་ནས་དགོངས་པ་ཞུ་དགོས་དེ་འདྲས་ཀྱི་གདམ་ག་དེ་ཡོད་རེད། དེ་འདྲ་ཡིན་པས་ནི་བོད་མི་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་འོས་བཞེངས་ཡ་གི་ཐོབ་ཐང་དེ་རྩ་ཆེ་བརྩི་གི་ཡོད་པས་ན། དེ་ཐོབ་ཐང་དེ་ཡོད་རེད། ཁོ་ཡང་ཕ་གིའི་སོ་སོ་བཞུགས་སའི་གི་ཅིག་ཚོགས་པ་སྐྱིད་སྡུག་ཁག་ཅིག་གི་ཆ་རྐྱེན་དེ་ཨ་ནི་ཅིག་གི་ཏག་ཏག་བསྡད་ཀྱི་མི་འདུག་ན་ཁོ་སོ་སོ་སོ་ག་བ་ལ་བཞུགས་ཀྱི་མིན་དེ་གདམ་ག་དེ་ཁོ་རང་གང་ཟག་ལ་ཡོད་རེད་བ། དེ་གནས་སྟངས་གཅིག་རེད། ད་ང་ཚོ་སྲིད་སྤྱི་གི་སྲི་ཞུ་བའི་ལས་ཀྱི་ལས་བྱེད་རེད། གཞུང་འབྲེལ་གྱི་ཚོགས་པ་ད་ང་ཚོ་གི་སྡེ་ཚན་མང་པོ་ཡོད་རེད་བ། དེ་ཚོ་ནང་ལོགས་ལ་དབུས་འོས་བསྡུ་ལས་ཁང་གི་རེད། འོས་བསྡུ་སྒྲིག་གཞིའི་ནང་ལོགས་ལ་གཅིག་གསལ་པོ་ག་རེ་ཡོད་ཞུས་པ་ཡིན་ན་ཆ་རྐྱེན་གཅིག་ང་ཚོ་སྲི་ཞུ་ལས་བྱེད་ཡིན་ན་རེད། ད་ག་ནང་བཞིན་གྱི་མི་མང་གི་འོས་འདེམས་བྱས་པའི་ས་གནས་འགོ་འཛིན་རྣམ་པ་ཚོ་ས་གནས་འགོ་འཛིན་ཡོངས་རྫོགས་དེ་ད་འོས་བསྡུ་འགན་འཛིན་ཆགས་ཀྱི་ཡོད་རེད་བ། ད་ག་ནང་བཞིན་གྱི་ཨ་ནི་གཅིག་ས་གནས་འཐུས་ཚོགས་རེད། རང་བདེན་ཚོགས་ཆུང་རེད། ས་གནས་འོས་བསྡུ་ལྷན་ཁང་རེད། དེ་གི་གི་ཚོགས་མི་ཚོ་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལ་བཞེངས་པ་ཡིན་ན་སྔོན་འགྲོའི་སྐབས་ལ་ཡང་དགོངས་པ་ཞུ་དགོས་ཡོད་མ་རེད། དངོས་གཞི་ནང་ལ་ཡང་ཚུད་པ་ཡིན་ན་ཨ་ནི་དགོངས་པ་ཞུ་དགོས་རེད་ཟེར་བྱས་ཡང་གཞུང་འབྲེལ་གྱི་འོས་བསྡུ་སྒྲིག་གཞི་ནང་ལོགས་ང་རང་ཚོ་གཞུང་འབྲེལ་གྱི་ལས་གནས་ལ་འཁོད་པའི་ཚོ་ལ་ཡང་ཆ་རྐྱེན་འདི་འདྲས་བྱས་ཡོད་རེད། དེ་ཡིན་ན་ཡང་གཅིག་བྱས་ན་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་འདི་ཚོ་ལག་བསྟར་བྱས་པ་ཡིན་ན་ཡང་ཕྱོགས་གཉིས་ཆ་ལ་ཡང་ཅིག་ཨོ་ཅིག་གུ་ཡངས་པོ་གནང་སོང་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་ཚོགས་པ་ཁག་ཅིག་གིས་ ཚོགས་པ་གཞན་པའི་གི་རྒྱུན་ལས་ལ་ཞུགས་མ་ཆོག་པ་ཟེར་དེ་འདྲའི་ཆ་རྐྱེན་ཡོད་ས་རེད། ད་འདི་རྒྱུན་ལས་ལབ་དུས་ཙམ་པ་ལ་ཡང་ཕ་གི་ཚོགས་པ་གཞན་པ་ཅིག་རྒྱུན་ལས་ལ་ཞུགས་པ། ཨ་ནི་ཕ་གི་ཡང་ལས་འགུལ་གཞན་པ་ཅིག་ནང་ལོགས་ལ་ཆ་ཤས་ལེན་གྱི་ཡོད་ན་ཁོ་གཉིས་ཡོང་གི་མ་རེད་པ། དེ་འདྲའི་ཐོག་ནས་ཡང་ཚོགས་པ་ཁག་སོ་སོ་སོ་གིས་གནང་གི་ཡོད་ས་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་ཡང་ང་ཚོ་ཡང་ཞུ་ཡ་གང་ཡང་ཡོད་མ་རེད། ད་ཡིན་ནའི་གཞུང་འབྲེལ་གྱི་ཅིག་ཚོགས་པ་ཅིག་ཡིན་པ་ཡིན་ན་ང་ཚོ་འོས་བསྡུ་སྒྲིག་གཞི་ཐད་ཀར་འབྲེལ་བ་ཆགས་འགྲོ་གི་རེད་པ། སྔོན་འགྲོ་ལ་དགོངས་པ་ཞུ་དགོས་ཡོད་མ་རེད། དངོས་གཞི་ལ་ཞུ་དགོས་རེད། ད་ལྟ་ས་གནས་ཁག་མང་པོ་ཅིག་ནང་ལོགས་ལ་ཡང་འོས་བསྡུ་འགན་འཛིན། ས་གནས་འོས་བསྡུ་འགན་འཛིན་གནང་མཁན་རེད། ས་གནས་འོས་བསྡུ་ཚོགས་ཆུང་ནང་ཞུགས་མཁན་ཁག་ཅིག་འོས་གཞི་ནང་ལ་ཡང་ད་ལན་བཞེངས་ཀྱི་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ང་ཚོ་ལ་ཡང་དོགས་འདྲི་ཞུ་མཁན་བྱུང་སོང་། མུ་མཐུད་ནས་གནང་ཆོག་གི་ཡོད་རེད་མ་རེད། གང་ཡིན་ཟེར་ན་ཁོ་སང་ཉིན་གྲངས་བཤེར་ནང་ཞུགས་དགོས་རེད་པ། དེ་ཡིན་དུས་ཁོ་འོས་བསྡུ་སྒྲིག་གཞི་ནང་ལ་དོན་ཚན་8པའི་8པ་ནང་ལ་རེད། 14པའི་གི་3པ་ནང་ལ་གསལ་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དངོས་གཞི་ནང་ལ་ཕེབས་ན་མ་གཏོགས་ཨ་ནི་ཞུགས་དགོས་མེད་ཟེར་བྱས་དེ་འདྲ་ཡང་། ད་ད་ལྟ་དཔེ་བཤད་ན་རྡ་སྟེང་བོད་ཁྱིམ་འདི་གི་གནད་དོན་འདྲ་བོ་བྱས་པ་ཡིན་ན་འདི་ནང་ལོགས་ལ་ཡ་ད་ལྟ་བོད་ཁྱིམ་རང་གི་ད་ལྟ་གསལ་བསྒྲགས་སྤེལ་བ་འདི་ནང་ལོགས་ལ་ཡ་ཡང་དམིགས་སུ་བཀར་ནས་གཞི་རིམ་གྱི་ལས་བྱེད་སུ་རུང་དེ་འདྲ་ཞིག་བཀོད་གནང་འདུག་སོང་ཙང་ཡང་གཞི་རིམ་རང་ལ་ཡ་དམིགས་དགོས་ཡ་འདི་གི་ཡང་ཅིག་ང་རང་ཚོ་ལམ་ཁ་ནོར་བ་ཅིག་ལ་ཡ་ཁྲིད་ཡོད་མ་རེད་པས་ལབ་ནས། ད་ངས་དང་པོ་ཞུས་པ་ནང་བཞིན་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་གིས་ག་རེ་གནང་གི་ཡོད་མེད། འགན་འཛིན་ལྷན་ཚོགས་ཀྱིས་ཐག་གཅོད་ག་རེ་གནང་གི་ཡོད་མེད། འཛིན་སྐྱོང་ཐག་གཅོད་ག་རེ་གནང་གི་ཡོད་མེད་འདི་ང་ཚོ་ལ་འབྲེལ་བ་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་འོས་བསྡུ་སྒྲིག་གཞི་ཡི་ཐོག་ནས་འདི་གནང་ཆོག་གི་རེད་ད་ཟེར་ཡ་འདི་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ཡང་འདི་སྒང་ལ་ང་ཚོ་ཞུ་བཀའ་མོལ་གནང་བསྡད་པ་ནི་ཁོ་གཞུང་འབྲེལ་གྱི་ཧ་ལམ་མ་སོང་ན་ང་ཚོ་ལ་ཡང་ཅིག་འགན་དབང་ཞུ་གི་ཡོད་པའི་ཅིག་ད་དྲང་པོ་བྱུང་མ་བྱུང་ཟེར་ཡ་འདི་ཡང་སྡེ་ཚན་གཞན་པ་ཐོག་ནས་སོ་སོ་སོ་གིས་ཞུ་ཡ་རེད་པ། ལགས། ད་ད་ལྟ་སྔོན་འགྲོའི་གི་འོས་བསྡུ་སླེབས་པ་ལ་ཡ་གཟའ་འཁོར་གསུམ་ལས་ཡོད་མ་རེད། སོང་ཙང་ཡང་རྣམ་པ་ཚོ་འོས་བསྡུ་ལས་ཁང་གི་ངོས་ནས་ད་ལྟ་ཕན་ཆད་ལ་ཡ་ད་ཅིག་གྲ་སྒྲིག་དེ་ག་ཚོད་ཙམ་ཅིག་གནང་གྲུབ་པ་ཡིན་ན་ཐུང་ཐུང་ཅིག་གསུངས་པ་ཡིན་ན། ད་ཧ་ལམ་ཧ་ལམ་ཆ་ཚང་འདྲ་བོ་ཞིག་གྲུབ་པ་འདྲ་བོ་ཞིག་རེད། ཅིག་ས་གནས་ས་ཐོག་གི་ཆ་ཚང་འདྲ་བོ་ཞིག་གྲུབ་པ་རེད། ཨ་ནི་འོས་ཤོག་བཟོ་སྐྲུན་བྱེད་ཡ་དང་ཨ་ནི་ས་གནས་ལ་བཏང་ཡ་ཆ་ཚང་འདྲ་བོ་ཞིག་ཚར་བ་རེད། ད་དངོས་སུ་འདི་ཉིན་མོ་གི་སྐབས་ལ་ཡ་ད་ལས་དོན་བྱེད་ཆོག་ཆོག་རེད་པ། ད་ག་རང་ལ་མ་གཏོགས་ད་ཧ་ལམ་ཧ་ལམ་ཚར་བ་འདྲ་བོ་ཞིག་རེད། འདི་གནད་དོན་ཧ་ལམ་ད་ལྟ་ག་ཡང་ལྷག་མེད་ཞུ་ཡ་ཡིན། ལགས་སེ། ད་ད་ལྟ་འོས་བསྡུ་གི་གྲ་སྒྲིག་དང་འབྲེལ་བའི་ཐོག་ནས་ཡང་ངས་འདི་ཅིག་བཀའ་འདྲི་ཞུ་ན་བསམ་སོང་། ཅིག་དེ་སྔ་ཡིན་པ་ཡིན་ན། ཅིག་འོས་བསྡུ་ད་ཅིག་ས་གནས་སོ་སོ་ནང་ལོགས་ལ་ཡ། ཅིག་འོས་བསྡུ་གི་ས་ཚིགས་གྲ་སྒྲིག་གནང་པ་ལ་ཡ་ཅིག་འོས་འཕེན་པའི་གི་གྲངས་འབོར་དེ་ཉུང་མཐའ་ལ་ཕལ་ཆེར་49དགོས་ཀྱི་ཡོད་པ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་དེ་ཅིག་ཡང་གྲངས་ཀ་དེ་མང་ཉུང་ལ་དམིགས་བསལ་ཁྱད་པར་འདྲ་བོ་གལ་ཆེན་ཡོད་ན་མེད་ན། དེ་སྔ་ཡིན་པ་ཡིན་ན་དེ་འདྲས་གྲངས་ཀ་འདྲ་བོ་ཅིག་ཚད་འཛིན་འདྲ་བོ་ཅིག་འདུག་ད་ཡིན་པ་ཡིན་ན་སྒྲིག་གཞི་བསྐྱར་བཅོས་ཀྱི་ཐོག་ནས་ད་ལྟའི་ཆ་ལ་ཡ་གང་ལྟར་ད་ས་གནས་རྒྱང་ཐག་རིང་པོ་ཅིག་རྒྱུ་མཚན་གྱི་ཐོག་ནས་ཨ་ནི་བབས་ཚུགས་ལ་ཡ་དངོས་སུ་འོས་འཕེན་ས་ལ་ཡ་བཅར་མ་ཐུབ་ཡ་གི་དེ་འདྲས་ཀྱི་ཡོད་པ་ཡིན་ན། དཀའ་ངལ་ཡོད་པ་ཡིན་ན་འདི་གི་ཐོག་ནས་ང་ཚོས་འདི་ནས་མཐུན་རྐྱེན་བསྐྲུན་དགོས་རེད་ཞེས་བྱས་གང་ལྟར་སྦུག་སྦུག་འདྲ་བོ་ཅིག་འདི་བཞག་ཡོད་རེད། སོང་ཙང་ང་ཚོས་ད་འགན་འཁྱེར་བའི་སྐབས་ལ་ཡ་ད་ཐག་གཅོད་གསལ་པོ་ཅིག་ག་རེ་བྱུང་སོང་ལབ་ན། གང་ལྟར་འོས་བསྡུ་ནང་ལོགས་ལ་ཡ་གང་ཟག་རེ་རེ་གི་འོས་ཤོག་འདི་རྩ་ཆེན་པོ་འཛིན་པའི་ཐོག་ནས་འོས་འཕེན་ཡག་གི་ཆ་རྐྱེན་གང་ཐུབ་ཐུབ་ཅིག་བསྐྲུན་ཐུབ་ཡག་འབད་བརྩོན་བྱེད་ཀྱི་ཡིན་ད། ཁོ་ས་གནས་གཅིག་ལ་ཡ་དངོས་སུ་འགན་འཁྱེར་ཐུབ་ཡོད་ནས་མི་ལྔ་དྲུག་ཅིག་ཡོད་པ་ཡིན་ནའི་ཕ་གི་ལ་ཡང་ང་ཚོས་འོས་བཏང་བྱས་གང་ལྟར་ཕ་གི་འོས་འཕེན་ཡག་གི་ཆ་རྐྱེན་བསྐྲུན་གྱི་ཡིན། འོས་ཤོག་ནང་ལ་ཡང་ཆ་ཤས་ལེན། འོས་བསྡུ་ནང་ཆ་ཤས་ལེན་མཁན་སུ་ཡོད་པ་ཡིན་ནའི་མཐུན་རྐྱེན་བསྐྲུན་གྱི་ཡོད་ཟེར་བྱས་བྱས། ད་ལྟའི་ཆ་ལ་ཡང་ང་ཚོས་ཀྱི་ད་ས་གནས་མང་པོ་ཅིག་ལ་ཡང་སུད་ཚོང་སྐྱིད་སྡུག་འདྲ་བོ་ཅིག་ཡིན་ན་ས་གནས་མུ་མཐུད་བྱས་ཕ་གི་སུད་ཚོང་ལ་ཞུགས་མཁན་ཁག་ཅིག་ས་གནས་རང་ལ་འོས་འཕེན་དགོས་ཡོད་དུས་ཙམ་པ་མང་པོ་ཞེ་པོ་ཅིག་ང་ཚོས་མཐུན་རྐྱེན་བསྐྲུན་ཡོད་རེད། དེ་ཡིན་དུས་ས་གནས་ཁག་ཅིག་ལ་ཡང་ཨ་ནི་ཅིག་མི་ལྔ་དྲུག་མ་ཞིག་མེད་མཁན་འདི་ཚོ་ལ་ང་ཚོས་ད་ཅིག་འོས་ཤོག་བསྐྲུན་ཡག་གི་འོས་ནང་ཆ་ཤས་ལེན་ཡག་གི་མཐུན་རྐྱེན་བསྐྲུན་ཡོད་ཞུ་ཡ་ལགས། ལགས་སོ། དཔེ་ཆ་བཞག་ན། དེ་སྔ་ང་ཚོས་གོ་ཡ་ལ་ཡ་ད་ལྟ་མ་གི་ལྷོ་ཕྱོགས་ད་ལྟ་འགོ་བ། འགོ་བ་བྱས་ད་ནི་ས་ཆ་ཁ་ཤས་ལ་ཡ་ཡང་ཅིག་འདི་ནང་ལོགས་ལ་འོས་འཕེན་པའི་གི་གྲངས་འབོར་དེ་མ་ལོན་པའི་རྐྱེན་གྱིས་ཅིག་ཁོ་རང་ཚོ་འོས་འཕེན་མ་ཐུབ་པའི་གི་གནས་སྟངས་དེ་འདྲ་བྱུང་ཡོད་རེད། སོང་ཙང་ཡང་ད་ལན་རྣམ་པ་ཚོའི་ངོས་ནས་ཅིག་དེ་སྔ་མེད་པའི་གི་ས་ཆ་ག་ཚོད་ལ་ཡ་ཅིག་ཡང་འོས་བསྡུ་གི་ཅིག་ད་ལྟ་ས་ཚིགས་གྲ་སྒྲིག་གནང་ཡ་འཆར་གཞི་ཡོད་ན་ཅིག་ཁ་ཤས་ཤིག་གསུངས་པ་ཡིན་ན། ད་ད་ལྟ་ས་གནས་མང་པོ་ཞེ་པོ་ཅིག་ཡོད། ཅིག་སྔར་མེད་པའི་ལ་ཡ་རྣམ་པ་ཚོའི་ངོས་ནས་གསར་པ་བསྐྲུན་དགོས་ཡོད་རེད་བ། ལགས། ས་གནས་ཁ་སང་ང་ཚོ་ཡར་མར་འབྲེལ་བ་བྱས་བྱས་སྤྱིར་བཏང་སུད་ཚོང་ཁག་ལ་ཡང་འབྲེལ་བ་བྱས་བྱས་ཁོང་ཚོས་ཀྱི་ཐོ་ཅིག་ཕུལ་ཡོད་རེད་བ། ཕུལ་ཡོད་རེད། དེ་ཡིན་ནའི་ད་ད་ལྟ་ང་ཚོ་ས་གནས་གཞན་པ་ཁག་ཅིག་ཧི་སར་འདྲ་བོ་བྱས་ན་ཇུན་ཇུ་ན་དང་ཧི་སར། གྷན་དྷི་ན་གར། མིར་ཛ་པུར་འདི་ད་ཧ་ལམ་ཐེངས་མ་དང་པོ་འདྲ་བོ་ཆགས་འགྲོ་གི་རེད། ད་དེ་ཡིན་དུས་ས་གནས་མང་པོ་ཞེ་པོ་ཅིག་ལ་ཡ་ད་ལྟའི་ཆ་ལ་ཡ་ད་གསར་པ་འདྲ་བོ་ཆགས་འགྲོ་གི་ཡོད། ཤྲི་གངྒ་ན་གར་ཟེར་ཡ་འདྲ་བོ་དང་བིལ་ཝ་ར་ཟེར་ཡ་འདྲ་བོ་དང་བ་ཧ་དུར་གར་ཟེར་ཡ་འདྲ་བོ་དང་། ཨ་ནི་ད་ལྟ་པུ་ནེ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་སྔ་ཁོ་རང་ཚོ་སུད་ཚོང་སྐྱིད་སྡུག་ནང་མེད་པའི་རྒྱུ་མཚན་གྱི་ཐོག་ནས་མུམ་བའི་དང་པུ་ནེ་འདི་ལ་ཡང་ཅིག་འོས་འཕེན་ཐུབ་མ་ཐུབ་དེ་འདྲ་ཡོང་གི་འདུག་ད་ལན་ང་ཚོ་དངོས་སུ་རང་འབྲེལ་བ་བྱས་བྱས་ཁོང་ཚོ་གི་ ཨ་ནི་འོས་བསྡུ་གང་ལྟར་འོས་འཕེན་པའི་གི་མིང་གཞུང་དུ་ཡར་ལེན་བྱས་འོས་ཤོག་མར་བཏང་ཆ་ཚང་ལོ་ཅིག་བྱས་བསྡད་ཡོད་རེད་ལགས། ལགས་སོ། ད་རྣམ་པ་ཚོའི་འོས་བསྡུ་ལས་ཁང་གི་ངོས་ནས་ཡང་ཅིག་འོས་བསྡུ་གི་ལས་རིམ་འདི་ནང་ལོགས་ལ་ཡང་ང་རང་ཚོ་བོད་མི་གང་མང་མང་མཉམ་ཞུགས་ཡོང་ཡའི་ཆེད་དུ་ཡང་ང་རང་ཚོ་འདི་ནང་ལོགས་ལ་ཡང་དགེ་སྦྱོང་དང་དམིགས་བསལ་ཅན་དེ་འདྲ་ཡོད་རེད། དེ་ཚོ་ཆེད་དུ་རྣམ་པ་ཚོ་ངོས་ནས་དམིགས་བསལ་དགོངས་བཞེས་འདྲ་ཞིག་ག་རེ་གནང་ཡོད་ན། ད་འདི་ད་ལྟ་དཀའ་ངལ་ཆེ་ཤོས་རེད་ཤག་ས་གནས་ཁག་ལ་ཡང་དྲི་བ་ད་ག་རང་རེད་ཤག་དངོས་སུ་འོས་ཤོག་གི་ཉིན་མོ་ལ་ཡང་ཕ་གིའི་དངོས་སུ་ཕ་གིའི་བབས་ཚུགས་ལ་ཡང་ཕེབས་མ་ཐུབ་མཁན་ཚོ་ལ་ཡང་ས་གནས་ཁ་ཤས་ཁ་ཤས་ལ་ཡང་ས་གནས་འོས་བསྡུ་འགན་འཛིན་འགན་འཁྱེར་བྱས་ཨ་ནི་འོས་སྒམ་དང་ཆ་ཚང་ཕར་བསྣམས་ཕེབས་ཡ་དེ་འདྲ་འདུག་ད་ཡིན་ནའི་འདི་སྒྲིག་གཞི་ད་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། གང་ལྟར་འཛམ་གླིང་རྒྱལ་སྤྱིའི་སྒྲིག་གཞི་ལབ་ཡིན་ནའི་གང་ལྟར་འདི་ཉིན་མོ་འདི་ལ་ཡང་ད་ལོ་100ཡིན་ན་ལོ་108ཡིན་པ་ཡིན་ན་དངོས་སུ་ཕ་གིར་ཕེབས་ཡ་གི་ལམ་ལུགས་ཅིག་ཡོད་རེད། དེ་ཡིན་དུས་འདིའི་ཐོག་ལ་ཡང་ད་ལྟའི་ཆ་ལ་ཡང་ད་སྒྲིག་གཞི་བསྐྱར་བཅོས་མ་འགྲོ་བར་དུ་ང་ཚོས་ཅིག་ཞེ་པོ་ཅིག་ཕྱི་གསལ་ནང་གསལ་གྱི་ཐོག་ནས་ཅིག་ཐག་ཆོད་ནས་ད་འདི་མཐུན་རྐྱེན་བསྐྲུན་དགོས་རེད་ཟེར་ང་ཚོས་ཞུ་ཐུབ་ཀྱི་མི་འདུག་ལགས། ཡིན་པ་ཡིན་ནའི་རྣམ་པ་ཚོའི་ངོས་ནས་ཡང་ཅིག་འདིའི་ཆེད་དུ་ཐབས་ལམ་གཞན་པ་འདྲ་ཅིག་ཡང་ཁོ་རང་ཚོ་ཕར་འོས་བསྡུ་སྤྱིལ་བུ་འགྲམ་ལ་ཡ་ཁྲིད་གནང་ཡ་སྒང་ལ་ཡ་འདི་ཚོ་སྒང་ལ་ཅིག་ག་འདྲ་ཞིག་ཅིག་ང་ཚོ་ས་གནས་ཚང་མ་ལ་ཡ་གནད་དོན་འདི་སྒྲིག་གཞི་འགལ་གྱི་ཡོད་པའི་རྒྱུ་མཚན་གྱི་ཐོག་ནས་རྣམ་པ་ཚོ་གི་ཀོན་ཝི་ནེན་སི་ཟེར་གྱི་རེད་པ། ང་ཚོ་གི་མོ་ཊ་དང་འདི་ཚོ་གྲ་སྒྲིག་བྱས་པའི་ཐོག་ནས་དེ་སྔ་ཡིན་པ་ཡིན་ནའི་འདི་འདྲའི་ཁག་ཅིག་འདུག་ཨ་ནི་ཅིག་ས་ཐག་རིང་པོ་ཡོད་མཁན་རེད། ཨ་ནི་ཡང་ཅིག་སྐུ་གཟུགས་ཀྱི་གནས་བབ་དེ་འདྲའི་ཐོག་ནས་མོ་ཊ་གྲ་སྒྲིག་བྱས་བྱས་ཕར་དངོས་སུ་དེ་ཉིན་མོ་འདི་ལ་ཡང་ཕྱག་རོགས་གནང་བྱས་རེད་པ། དེ་འདྲའི་གནང་བསྡད་མཁན་དེ་འདྲ་འདུག་འདི་ཚོ་གནང་ཆོག་གི་རེད་ཟེར་བྱས་ང་ཚོས་ཞུས་ཡིན་ལགས། རྣམ་པ་ཚོས་ཀྱིས་ད་ལྟ་བཙན་བྱོལ་བོད་མིའི་གི་འོས་བསྡུ་སྒྲིག་གཞི་དོན་ཚན་19པ་ནང་ལོགས་ལ་ཡ་འོས་འཕེན་པ་དབང་པོ་སྐྱོན་ཅན་རེད། ཡིག་རྨོངས་པ་ཚོ་ལ་ཡ་ཅིག་རོགས་རམ་ཅིག་ཁྲིད་ཆོག་པའི་གི་དེ་འདྲ་ཅིག་འཁོད་བསྡད་རེད། སོང་ཙང་ཡང་འདི་འདྲ་བྱས་པ་ན་རྣམ་པ་ཚོའི་ངོས་ནས་ཁོ་རང་ཚོ་ལ་ཡ་དམིགས་བསལ་མཐུན་རྐྱེན་ཅིག་སྦྱར་གནང་གི་ཡོད་རེད་དེ། ཡིན་པ་ཡིན་ན་ཡང་མཐུན་རྐྱེན་འདི་ཅིག་བེད་སྤྱོད་ལོག་པ་མ་འགྲོ་བའི་ཆེད་དུ་དེ་སྔོན་ང་ཚོ་ལ་དྭགས་ལ་ཡ་བྱུང་ཡོད་རེད། སོང་ཙང་ཡང་འདིའི་རིགས་མ་ཡོང་ཆེད་དུ་རྣམ་པ་ཚོའི་ངོས་ནས་ཅིག་སྔོན་འགོག་གི་ཐབས་ལམ་འདྲ་བོ་ཅིག་ག་རེ་ད་ལྟ་ད་ལན་དེ་ལ་གྲ་སྒྲིག་འདྲ་བོ་ཅིག་གནང་ཡོད་ན། ད་ཁ་སང་ང་ཚོ་ཆོས་གོས་སྒྲོན་པའི་སྐབས་ལ་ཡང་མང་ཚོགས་ནས་འདི་དྲི་བ་འདི་སླེབས་སོང་། ས་གནས་འགན་འཁྱེར་མཁན་ཚོ་ཡིན་ནའི་དཀའ་ངལ་འདུག་སྐབས་སྐབས་ས་གནས་ཀྱི་ད་ཅིག་འོས་བསྡུའི་ལས་བྱེད་ཚོ་གི་གང་ལྟར་ལས་ཁང་གི་ལས་བྱེད་ཚོ་གི་ད་སྤྱི་སེམས་རང་གི་ཐོག་ནས་ལྷག་བསམ་རང་གི་ཐོག་ནས་ཕྱག་རོགས་གནང་ག་ཅིག་ཡང་ཁོ་འགྲེལ་བཤད་ལོག་པ་བརྒྱབ་པ་དེ་འདྲའི་གནས་ཚུལ་བྱུང་སོང་། ཨ་ནི་ད་དཔེ་མཚོན་ཅིག་ཞུས་པ་ཡིན་ན། ཨ་ནི་གང་ཟག་གཅིག་གིས་ཨ་ནི་ཕ་གི་ཕྱག་རོགས་གནང་རོགས་གནང་ཟེར་བྱས་ཅིག་ཞུས། ཨ་ནི་དཀའ་ངལ་བྱུང་ཡ་འབྱོར་བ། ཨ་ནི་འདི་རྗེས་ལ་ལྟ་ཡོང་དུས་ཙམ་ངས་ལབ་པ་དེ་དྲན་མི་འདུག་ཟེར་གནད་དོན་འདི་འདྲས་ཅིག་བྱུང་རེད། ད་འདི་གནད་དོན་བྱུང་སྟངས་ཁོ་རང་ལ་སྒྲིག་གཞི་ཆ་ཚང་ཏག་ཏག་བསྡད་ཡོད་མ་རེད། གང་ཡིན་ཟེར་དབང་པོ་སྐྱོན་ཅན་གཅིག་གིས་ཨ་ནི་ཅིག་ཕ་གི་འབྲི་ཀློག་མ་ཤེས་མཁན་གཅིག་གིས་འབྲི་རོགས་བྱེད་དང་ཟེར་བྱས་ཅིག་སྔོན་འགྲོའི་སྐབས་ལ་དམིགས་བསལ་ཕྱག་རོགས་ཞུ་ས་འདི་དང་པོ་དེ་ལ་ཡང་ནང་མི་ནས་ཡིན་དགོས་ཀྱི་རེད། རེད་རེད། ནང་མི་ནས་ཡིན་པ་གཅིག་ལ་ཡང་ཨ་ནི་འདི་ལ་ཡང་མོས་མཐུན་ཡོད་ན་ཟེར་ཅིག་སྤུན་ཀྱག་ཡིན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། སྤུན་ཀྱག་ཡིན་པ་ཙམ་གྱིས་སོ་སོ་གིས་ཁོ་རང་ལ་ཡང་འབོད་སྐུལ་ཞུས་པ་ཡིན་ན་ཁོ་རང་འདོད་པ་ཡོད་པ་ཡིན་ན་ཨ་ནི་སྤུན་ཀྱག་འདི་གིས་ཨ་ནི་ཕྱག་རོགས་གནང་ཆོག་གི་རེད་ཟེར་འདི་རེད། དེ་དང་མཉམ་དུ་ཡིད་ཆེས་ཟེར་ཡ་སྐད་ཆ་ཅིག་ཡོད་རེད། ད་ནང་མི་མིན་པའི་ཕྱི་ལོགས་ཅིག་ལ་ཡང་མི་གང་ཟག་རེ་རེ་གིས་རེ་རེ་ལ་ཕྱག་རོགས་གནང་ཆོག་གི་རེད་ཟེར་གྱི་འོས་བསྡུ་སྒྲིག་གཞི་འདི་ནང་ཡོད་རེད། ཡིན་ནའི་འདི་ཆ་རྐྱེན་ག་རེ་ཡོད་ཟེར་ན། ཕྱག་རོགས་གནང་རོགས་གནང་ཟེར་ས་འདི་གི་ལ་སོ་སོ་100%ཐམ་པ་ཡིད་ཆེས་དགོས་རེད་ཟེར་བྲིས་ཡོད་རེད། དེ་འདྲའི་ཆོས་མཐུན་རྐྱེན་འདི་ཏག་ཏག་ཚང་གི་ཡོད་ན་ཨ་ནི་ངས་ལབ་པ་འདི་བྲིས་མ་སོང་ཟེར་གནད་དོན་འདི་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་ན་ཕྱག་རོགས་གནང་ས་འདི་སོ་སོའི་འབོད་སྐུལ་བྱེད་ས་དང་ཁྲིད་ཡོང་ས་འདི་སོ་སོ་གི་ཡིད་ཆེས་ཡོད་མཁན་ཅིག་དགོས་རེད། ཡང་མིན་ན་སྤུན་མཆེད་ཡིན་མཁན་ཅིག་སོ་སོ་འདོད་པ་ཡོད་མཁན་ཅིག་དེ་ཟེར་དུས་ཙམ་འདི་གཉིས་གཉིས་ཆ་རྐྱེན་དེ་འགྲུབ་པ་ཡིན་ན་ཨ་ནི་ད་ལྟ་རྙོག་དྲ་ཡོང་ཡ་གི་གཞི་རྩ་ཁོ་རང་ཡོད་མ་རེད་ཟེར་ཞུ་ཡ་ཡིན་ནོ། འོས་བསྡུ་ལས་ཁང་གི་ངོས་ནས་ད་ལྟ་ཕན་ཆད་ལ་ཡ་ད་ཅིག་འོས་བསྡུ་དང་འབྲེལ་བའི་གི་ད་དྲིལ་བསྒྲགས་བྱེད་ཕྱོགས་ཀྱི་ད་ལྟ་རྩ་འཛིན་ལམ་སྟོན་དེ་སྔ་14ཅིག་གཏན་འབེབས་གནང་ཡོད་རེད། དེའི་མཇུག་ལ་ཡང་ཅིག་རྣམ་པ་ཚོས་ས་གནས་ས་ཐོག་ལ་ཡང་སྐོར་སྐྱོད་གནང་བའི་མཇུག་ལ་ཡ་ས་གནས་འོས་བསྡུ་ལས་ཁང་གི་ལས་དོན་བྱེད་ཕྱོགས་རེད། ད་ག་ནང་བཞིན་མང་ཚོགས་ཀྱི་འགན་འཁུར་ཕྱོགས་དང་འབྲེལ་བའི་ཐོག་ནས་བསྐྱར་དུ་ཡང་དོན་ཚན་བརྒྱད་ཅིག་འདུག་སེ་འཕར་མ་གཏན་འབེབས་གནང་ཡོད་པའི་ནང་གསེས་ལ་ཡ་ད་ལྟ་བོད་ཀྱི་རྒྱལ་དར་དང་གོང་ས་མཆོག་གི་སྐུ་པར་དེ་བེད་སྤྱོད་བཏང་ཆོག་མིན་སྒང་ལ་ཡ་ད་དུང་ཡིན་ནའི་ཕལ་ཆེར་མི་མང་རེད། ད་ག་ནང་བཞིན་ཡང་འོས་ནང་བཞེངས་མཁན་ནང་ལོགས་ལ་ཡ་ད་དུང་ཅིག་གསལ་ཁ་མེད་པའི་རྣམ་པ་ཅིག་མངོན་བསྡད་ཀྱི་འདུག་སོང་ཙང་ད་ངས་གཙོ་བོ་བཀའ་འདྲི་ཞུ་ཡ་འདི་ད་ལྟ་རྣམ་པ་ཚོས་ཀྱི་དོན་ཚན་འདིའི་ནང་ལོགས་ལ་ཡ་བོད་ཀྱི་རྒྱལ་དར་དང་གོང་ས་མཆོག་གི་སྐུ་པར་འདི་གང་བྱུང་བེད་སྤྱོད་བཏང་མི་ཆོག་ཞེས་པའི་ཚིག་འདི་གང་བྱུང་ཞེས་པའི་འདིའི་ཚིག་ཟིན་འདི་ག་འདྲ་ཅིག་ལ་ཡ་གོ་བ་ལེན་དགོས་ཀྱི་རེད། དེ་ཅིག་གསུང་རོགས་གནང་དང་ཞེས། ད་དང་པོ་ཐོག་མར་གསལ་བཤད་བྱེད་ཡ་ལ་ཡ། རྩ་འཛིན་ལམ་སྟོན་ནང་ལོགས་ལ་ཡ་ལོ་15་20ནས་འདི་ཆ་རྐྱེན་འདི་ཡོད་རེད། གཅིག་རེད། གཉིས་པ་དེ་ལ་ཡ་དེ་སྔ་རྩ་འཛིན་ལམ་སྟོན་གྱི་ཆ་རྐྱེན་ནང་ལོགས་ལ་ཡ་རྩ་བ་ཉིད་ནས་བེད་སྤྱོད་བྱེད་མ་ཆོག་འཁོད་ཡོད་རེད། དེ་ཡིན་དུས་ལོ་15་20ནང་ལོགས་ལ་ཡ་ད་ལྟ་བར་དུ་དཀའ་ངལ་གང་ཡང་བྱུང་ཡོད་མ་རེད། ད་ལན་ང་ཚོས་ཀྱིས་གསལ་པོ་ག་རེ་ཞུས་ཡོད་ཟེར་ལབ་པ་ཡིན་ན། གང་བྱུང་བེད་སྤྱོད་མ་བྱེད་རོགས་ཞེས། དེ་ག་བ་ལ། འོས་ཐོབ་པའི་ཆེད་དུ་དྲིལ་བསྒྲགས་ཀྱི་ཡིག་ཆའི་སྟེང་ཞེས་བྱས་གསལ་པོ་ཞིག་བྲིས་ཡོད་རེད། ད་ང་ཚོ་ཨིན་ཇི་ནང་ལབ་ན་posters and banners། སོ་སོ་ཡི་ལོ་རྒྱུས་པར་སྦྱར་བྱས་ང་ཚོ་ནི་གོ་ག་ཚད་སྦྱར་ཡ་ཅིག་ཡོད་རེད་བ། སྦྱར་ཡིག་དང་སྦྱར་པང་དེ་ཚོའི་ནང་ལོགས་ལ་ཡ་བེད་སྤྱོད་བྱེད་མ་ཆོག་ཟེར་གྱི་ཡོད་རེད། གང་བྱུང་བེད་སྤྱོད་མ་བྱེད་ཟེར་གྱི་ཡོད་རེད། གང་བྱུང་བེད་སྤྱོད་མ་བྱེད་ཟེར་ནས་འོས་ཐོབ་ཡ་བྱས་ཟེར་དུས་ཙམ་པ་ལ་ཡ་སྐྱབས་མགོན་རིན་པོ་ཆེའི་སྐུ་པར་དང་ཨ་ནི་བོད་པའི་གི་བོད་མི་སྒྲིག་འཛུགས་ཀྱི་གང་ལྟར་ལས་རྟགས་དང་ཨ་ནི་ད་ག་ནང་བཞིན་གྱི་ཕ་གིའི་ས་བཀྲ་དེ་ཚོ་གང་བྱུང་བེད་སྤྱོད་མ་བྱེད་ཟེར་དུས་ཙམ་བེད་སྤྱོད་ལོག་པ་མ་བྱེད་ཟེར་གྱི་ཡོད་རེད། དྲང་པོ་བཤད་པ་ཡིན་ན། འདི་མ་གཏོགས་ཁོ་ཅིག་རང་བཞིན་ཡོད་བསྡད་པ། དཔེར་ན་ཆ་བཞག་ན་ཁ་སང་འགྲེལ་བཤད་རྒྱག་ཡ་ཅིག་ལ་ཡ། ཚོགས་ཁང་གཅིག་ནང་ལ་ཡ་འོས་མི་གཅིག་གིས་གཏམ་བཤད་གནང་ཡོང་དུས་ཚོགས་ཁང་ནང་རང་འགྲིག་ཡིན་པས། རེད་བ། རྒྱལ་བ་རིན་པོ་ཆེའི་བཞུགས་ཁྲི་ཡོད་རེད། སྐུ་པར་ཡོད་རེད། རྒྱལ་རྟགས་ཡོད་རེད། དེ་ཚོ་ཕ་གི་ན་ཡོད་ཡོད་ཤག་རེད་བ། བྱས་པ་འདི་ཁོ་རང་གིས་བཙུགས་བཞག་རྒྱུ་མ་རེད་བ། འདི་འབྲེལ་བ་གང་ཡང་ཆགས་ཀྱི་ཡོད་མ་རེད། ད་ཁག་ཅིག་གིས་ཨ་ནི་ད་འདི་ནང་ལ་རྒྱ་ལུ་ཡང་བཏང་ཆོག་མ་རེད་ཟེར། ད་འདི་འགྲེལ་བཤད་རྒྱག་མཁན་ཅིག་གིས་ཀུན་སློང་ག་རེ་ཞིག་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད་བ། གསལ་བཤད་ད་ག་འདྲ་པོ་ཅིག་བྱས་ཡོད་རེད། ཨ་ནི་འདི་གནད་དོན་འདི་གསར་པ་རྩ་བ་ཉིད་ནས་མ་རེད། ཨ་ནི་འདི་སྒང་ལ་ཡང་ད་ལན་ཡིན་ན་ང་ཚོ་གུ་ཡངས་ལ་བཏང་ཅིག་གང་བྱུང་བེད་སྤྱོད་མ་བྱེད་ཟེར། བྲིས་ཡོང་དུས་ཙམ་པ་ལ་ཡང་གུས་ཞབས་ལྡན་པའི་ཐོག་ནས་བེད་སྤྱོད་ལོག་པ་མ་བྱེད། མི་མང་མགོ་སྐོར་མ་བཏང་ཟེར། རོ། སོ་སོ་རང་གི་ནུས་པའི་ཐོག་ནས་ཡར་བཞེངས་ཤོག་རྒྱལ་བ་རིན་པོ་ཆེ་སྐུ་པར་ཡང་སེ་ཡང་སེ་བེད་སྤྱོད་འདྲ་བོ་བྱེད། པོ་སི་ཊར་དེ་ཚོ་ནང་ལ་རྒྱལ་བ་རིན་པོ་ཆེ་མཉམ་དུ་ཡོད་དེ་ཅིག་རང་བཞིན་འདུག་བ་ཅིག་ཁེལ་སྡོད་ན་ཁོ་གནས་ཚུལ་གཅིག་རེད་བ། མ་གཏོགས་རྐང་བཙུགས་ནས་ཕ་གི་ནང་ལ་བཟོས་བྱས་འོས་ཐོབ་ཡ་ཆེད་དུ་མི་མང་མགོ་སྐོར་ཡོད་ཆེད་དུ་འདི་མ་གནང་ཟེར་ཞུ་ཡོད་རེད་ད། འདི་དངོས་གནས་ཚུལ་རང་རེད། འདི་ཡིན་དུས་ཙམ་འདི་ཚོའི་ཐོག་ལ་ཡ་ད་མགོ་ཚོས་ཀྱི་མེད་མདོག་མདོག་བྱས་སྡོད་ཀྱི་འདི་ཚོ་ལ་ང་ཚོ་འགྲེལ་བཤད་རྒྱག་ཐུབ་ཡ་ཡོད་མ་རེད། རྩ་འཛིན་ལམ་སྟོན་ནང་གསལ་པོ་ཞེ་པོ་ཅིག་འཁོད་ཡོད་རེད། ཁ་སང་གསར་འགོད་གསལ་བསྒྲགས་ནང་ལ་ཞུས་ཡོད་རེད། མི་མང་དཀྱིལ་ལ་ཡ་ད་དཔེ་ད་ལྟ་ཚོགས་འདུ་རྒྱ་ནང་ལོགས་ལ་ཡ་མུ་མཐུད་ནས་ཞུས་ཡོད་རེད། ད་ནང་བཞིན་གྱི་ང་ཚོའི་དྲ་རྒྱ་ནང་ལོགས་ལ་རྩ་འཛིན་ལམ་སྟོན་དང་ཆ་ཚང་ཁྲ་ལམ་མེ་ཡོད་རེད། འོས་བསྡུ་སྒྲིག་གཞི་དང་ཆ་ཚང་སོ་སོ་གི་གདམ་ག་བྱས་པའི་ཐོག་ནས་ཨ་ནི་འགྲེལ་བཤད་ཆ་ཚང་མ་བརྒྱབ་བྱས་སོ་སོར་དགོས་ཡ་དེ་སླེབས་བྱས་ཨ་ནི་འགྲེལ་ལོག་ཅིག་བྱས་པ་ཡིན་ན་དེ་ང་ཚོ་ཆ་རྐྱེན་གང་ཡང་མི་འདུག་ཐབས་ཤེས་གང་ཡང་ཡོད་མ་རེད། ད་ཁ་ཤས་ཀྱིས་དཔེ་ད་དྲང་པོ་བྱེད་དགོས། ད་ཁྱོད་ཚོ་བཞག་གི་མིན་ན་ཟེར་བྱས་ང་ཚོ་ལ་མཛུབ་གུ་བཙུགས་ཡོད་རེད། དཔེ་ད་འདི་འདྲའི་གསུང་མཁན་མང་པོ་འདུག་ཨ་ནི་ཁྱེད་རང་ཚོ་དྲང་པོ་མ་བྱས་ན་འགྲིག་གི་མ་རེད་ད། འོས་ས་གནས་ག་བ་ག་བ་ནས་འོས་ག་ཚོད་འཕེན་ཁྲ་ལམ་མེ་སྟོན་དགོས་རེད་ད་ཟེར་བྱས་ང་ཚོ་ཁ་སང་འདུག་བ་ལ་འདི་འདྲ་བཏང་སོང་། ང་ཚོ་ལ་ཡ་ཅིག་ད་ཉེན་བརྡ་བཏང་སྟེ་བཀའ་བཀྱོན་དང་དེ་འདྲ། ས་གནས་ཀྱི་འོས་བསྡུ་བྱས་པའི་སྐབས་ལ་ཕྱག་ལས་ག་འདྲ་གནང་གི་ཡོད་མེད་འདི་མ་ཤེས་པའི་རྒྱུ་མཚན་ཐོག་ནས་རེད་བ། འོས་བསྡུ་སྒྲིག་གཞིའི་ནང་ལོགས་རྩ་འཛིན་ལམ་སྟོན་ནང་གསལ་པོ་ག་རེ་ཟེར་ན། ས་གནས་ས་གནས་ལ་ཡ་འོས་ཤོག་གྲངས་བཤེར་བྱས་ཚར་བའི་རྗེས་ལ། ཕ་གི་ལ་ཡ་ས་གནས་འོས་བསྡུ་ཚོགས་མི་རེད། ཟུར་དཔང་རེད། དང་བླངས་ཚང་མ་འཛོམས་ཐོག་ལ་ཡ་གྲངས་བཤེར་གྱི་གྲུབ་འབྲས་དེ་གསལ་བསྒྲགས་བྱེད་ཞེས་ཞུས་ཡོད་རེད། ས་གནས་ས་གནས་ལ། གསལ་བསྒྲགས་བྱས་ཚར་བའི་རྗེས་ལ་ལས་ཁུངས་ཀྱི་སྦྱར་པང་ནང་ལ་ཡ་སྦྱར་ཤོག་ཨ་ཞེས་བྲིས་ཡོད་རེད། ས་གནས་རེ་རེ་ལ་ཡ་དོ་བདག་རེ་རེ་ལ་ག་ཚོད་ག་ཚོད་རག་གི་ཡོད་མེད་གསལ་པོ་ཞེ་པོ་ཅིག་ཕྱི་གསལ་ནང་གསལ་ཡོད་རེད། ཕ་གིར་སྦྱར་བཞག་རེད། དེ་ད་ལྟ་ཐེངས་མ་དང་པོ་མ་རེད། ད་ལོ་10་15་འགྲོ་གི་རེད། ང་ཚོའི་ད་ལྟ་ད་ག་རང་ས་གནས་ཚང་མ་ལ་ཡ་ཕྱི་གསལ་ནང་གསལ་རེད། ད་སྦས་དགོས་ཡ་ད་སྐུམ་དགོས་ཡ་ག་ཡ་ཡོད་མ་རེད། ད་གང་ཡིན་པ་དེ་ཕར་སྟོན་ཤོག་ཨ། འཛམ་གླིང་ནང་ལོགས་ལ་འོས་ཤོག་གྲངས་བཤེར་བྱས་ཡིན་དུས་ཙམ་པ་ལ་ཡ་ཐད་གཏོང་གི་ཐོག་ནས་ཆབ་སྲིད་ཚོགས་པ་ཁག་འཐུས་མི་ཚོ་ཕེབས། མང་ཚོགས་དཀྲུགས་ནས་གྲངས་ཀ་རེ་རེ་ཕ་གི་རླུང་འཕྲིན་ནང་ལོགས་དང་བརྙན་འཕྲིན་ནང་ལོགས་ལ་སྟོན་གི་སྟོན་གི་བྱས། ད་ག་སེ་ཕྱི་གསལ་ནང་གསལ་ཡོད་རེད། དེ་ནི་ང་ཚོ་ལ་སྦས་ནས་ཅིག་རག་ཡ་ད་ཅིག་ཁོ་གྲུབ་འབྲས་འགྱུར་བ་བཏང་ཡ་གི་འདི་འདྲའི་ཀུན་སློང་དང་འཆར་གཞི་འདི་འདྲ་གང་ཡང་ཡོད་མ་རེད་བ། དེ་ཡིན་དུས་ས་གནས་ས་གནས་ལ་ཡ་གནད་དོན་འདི་ཚོ་ཡོད་རེད། དེ་ཡིན་དུས་ད་མ་མཁྱེན་པའི་ཐོག་ནས་ཨ་ནི་ཅིག་ཞེད་སྣང་འགྲོ་ཞིང་ཨོ། དབུས་དང་ས་གནས་ལ་འོས་བསྡུ་ཕྱག་ལས་གནང་མཁན་ཚོ་དྲང་པོ་བྱེད་ཀྱི་ཡོད་ས་མ་རེད། ད་གྲངས་ཀ་འདི་ཚོ་སྦས་ཀྱི་ཡོད་ས་བསམ་བསམ། དོ་བདག་གང་ཟག་ཅིག་སྔོན་འགྲོ་དང་དངོས་གཞིའི་སྐབས་ལ་ཡ་སྤྱི་ཡོངས་ཀྱི་འོས་ག་ཚོད་ཐོབ་ཡོད་མེད་འདི་དབུས་ལ་ཡ་ཞུས་པ་ཡིན་ན། གྲངས་ཀ་ཁྲ་ལམ་མེ་བྱས་བྱས་ས་གནས་ས་གནས་ལ་ཡ་ཁྱེད་རང་ལ་ག་ཚོད་ག་ཚོད་རག་གི་མེད་ཚང་མ་ང་ཚོས་མར་ཕུལ་གྱི་ཡོད་རེད། ང་སྔོན་མ་སྤྱི་འཐུས་བསྡད་པའི་སྐབས་འདི་འདྲའི་སྙན་ཞུ་བྱས་བྱས་ཆ་ཚང་རག་མྱོང་། དེ་སུ་དེ་གང་ཡོད་པ་འདི་མེད་པ་འདྲ་བོ་རྣམ་པ་སྟོན་བྱས་མང་ཚོགས་ནང་ལོགས་ལ་ཨོ་དམངས་གཙོ་ཚད་ལྡན་ཡིན་ས་མ་རེད། ཕྱག་ལས་གནང་མཁན་ཚང་མ་རྫུན་མ་ཡིན་ས་ཟེར། དེ་འདྲའི་གི་དོགས་པ་རྣམ་རྟོག་བསླངས་པ་ཡིན་ན་སུ་གང་ལ་ཕན་གྱི་མ་རེད་བ། དྲང་པོ་བཤད་ན། ད་འདི་དྲང་པོ་ཡང་མ་རེད་བ། དྲང་པོ་བཤད་པ་ཡིན་ན། ལགས། ད་འདི་ད་ཁོང་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཡང་ངས་དཔེ་མཚོན་ཅིག་ཞུ་ཡ་ལ་ཡ། ད་ལྟའི་ང་རང་ཚོ་སྲིད་སྐྱོང་ལས་ཐོག་མཆོག་གིས་དེ་སྔོན་གཞོན་སྐྱེས་ཀྱི་བརྟན་བཞུགས་སྐབས་ཀྱི་བཅར་འདྲི་དང་ལེན་གཅིག་གི་ནང་ལོགས་ལ་ཡ། དྲི་བ་གཅིག་ལས་འཕྲོས་ཏེ་ད་ལྟ་ད་ཅིག་འོས་བསྡུ་ནང་ལོགས་ལ་ཡ་བཞེངས་ཀྱི་ཡོད་མེད་ཀྱི་བཀའ་ལན་ཅིག་གནང་བ་འདིའི་ཐད་ལ་ཡང་རྩ་བའི་བཀའ་མོལ་འདི་ད་ལྟ་ཕལ་ཆེར་ད་ལྟ་འོས་བསྡུ་གི་དྲིལ་བསྒྲགས་ཀྱི་གསར་འགོད་ལྷན་ཚོགས་མ་གནང་གོང་ལ་ཡང་གནང་རྒྱུ་རེད་འདུག་ཡིན་པ་ཡིན་ནའི་ཡང་ཅིག་དུས་ཚོད་སྔ་ཕྱི་ཆ་ནས་ཡང་མང་ཚོགས་ནང་ལོགས་འདིའི་སྒང་ལ་ཅིག་བཀའ་མོལ་ཅིག་ཤུགས་ཆེན་པོ་འགྲོ་སོང་། ད་ག་ནང་བཞིན་ཉེ་ཆར་ང་ཚོའི་གི་སྲིད་སྐྱོང་གི་འོས་མི་སྐལ་རྡོར་ལགས་ལ་ཡ། སྲིད་སྐྱོང་གི་འོས་མི་བཞེངས་ཕྱོགས་དང་འབྲེལ་ནས་བཅར་འདྲི་ཞུ་བའི་སྐབས་སུ་ཡང་ཁོ་རང་གི་སྟོད་གོས་སྒང་དེ་ལ་ཡ་རྒྱལ་དར་གྱི་དཔུང་རྟགས་ཆུང་ཆུང་ཞིག་གྱོན་རྒྱུ་དེ་སྒང་ལ་ཡང་ཅིག་གླེང་སློང་འདྲ་ཞིག་མང་པོ་བྱུང་སོང་ར། སོང་ཙང་ཅིག་གནད་དོན་འདི་གའི་སྒང་ལ་ཡ་མི་མང་གིས་ད་ཅིག་གླེང་སློང་གནང་བ་འདིའི་ཐོག་ལ་ཡང་ཅིག་སྤྱི་ཁྱབ་འགན་འཛིན་ངོས་ནས་ག་འདྲ་ཞིག་གསུང་ཡ་ཡིན་ན། དམངས་གཙོ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་བོད་མི་ཡོད་དོ་ཅོག་ལ་ཡ་སོ་སོའི་བསམ་ཚུལ་བཤད་ཡ་གི་ཐོབ་ཐང་ཡོད་རེད། བྱུང་ན། དམངས་གཙོ་དང་མཉམ་དུ་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཅིག་དང་སྤྱི་ཚོགས་ཅིག་ཡིན་དུས་ཙམ་པ་ལ་ཡ་གཅིག་སྒྲིལ་དང་འཆམ་མཐུན་འདི་གལ་ཆེན་པོ་འདི་ངོས་འཛིན་ཐོག་ནས་དམངས་གཙོ་གི་འགན་དབང་ལོངས་སུ་སྤྱོད་པའི་སྐབས་ལ་ཡ་ཨ་ནི་འཐབ་རྩོད་རྒྱུན་འཁྱོངས་བྱེད་ཡ་གི་དགོས་ངེས་ཆེ་ཤོས་འདི་འཆམ་མཐུན་དང་གཅིག་སྒྲིལ་དང་གུ་ཡངས་དང་མཐུན་ལམ་ལ་ཡ་གནོད་ཀྱི་འདུག་ན། བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད། སོ་སོའི་ངོས་ནས། དེ་ཡིན་དུས་ཙམ་པ་ལ་ཡ་སྤྱི་ཚོགས་དྲ་རྒྱའི་ནང་ལོགས་རེད། མི་མང་ནང་ལོགས་བསམ་ཚུལ་ཡོད་རྒྱུ་ཆ་ཚང་ང་ཚོ་བདག་པོ་རྒྱབ་ཐུབ་ཡ་མི་འདུག་དབུས་དང་ས་གནས་ལ་ཡ་ཚད་ལྡན་གྱི་ཞུ་ཡིག་ཅིག་ཕུལ་བའི་སྐབས་ལ་ཡ་བསམ་འཆར་ཡིན་ན་རེད། ཨ་ནི་དོགས་འདྲི་ཡིན་པ་ཡིན་ན་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་སྐྱོན་བརྗོད་ཡིན་པ་ཡིན་ན་རེད། ཚད་ལྡན་གྱི་ཕུལ་ཡོང་དུས་ཙམ་པ་ལ་འགྲོ་སྟངས་ག་རེ་ཞུས་པ་ཡིན་ན་དམངས་གཙོ་ཀ་བ་གསུམ་ནང་ལོགས་ལ་ཡ་ག་བ་ལ་ཕུལ་གྱི་ཡོད་པ་ཡིན་ནའི་ལས་ཁུངས་ག་བ་ལ་ཕུལ་གྱི་ཡོད་ན་དོ་བདག་རང་ལ་ཕུལ་བྱས་ཕ་གི་གི་ཐག་གཅོད་དེ་སྒུག་དགོས། འགྲོ་སྟངས་བྱས་པ་ཡིན་ན། ཞུ་ཡིག་ཕུལ་བཞག་རྒྱུ་འདི་སྤྱི་ཚོགས་དྲ་རྒྱ་ནང་ལ་མར་འདུག་སེ་བཏང་སོང་ན་ཁོ་ཡིག་འཁྱམ་ཆགས་ས་རེད། བདག་པོ་རྒྱག་གི་ཁོ་རང་མ་རེད། ད་ག་ནང་བཞིན་འདི་གི་ཨ་ནི་འདྲ་བཤུས་འདི་ག་བ་ག་ས་བཏང་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ཐག་གཅོད་མ་སླེབས་བར་དུ་དོ་བདག་ཅིག་གིས་ཨ་ནི་འདིའི་སྒང་ལ་ཡ་ཐག་གཅོད་འདི་ལ་ཡ་སོ་སོའི་ངོས་ནས་ཡང་ཅིག་ངོས་འཛིན་བྱེད་སྟངས་ཅིག་བསྒྲུབས་པའི་ཐོག་ནས་ཨ་ནི་རྒྱ་གྲགས་བོད་གྲགས་བྱས་བྱས་སྤྱི་ཚོགས་ནང་ལ་ཞུས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་འདི་འདྲའི་གི་འགྲོ་སྟངས་ཅིག་ཡོད་རེད། རྩ་འཛིན་ལམ་སྟོན་ནང་ལ་ཡ་གང་ལྟར་ད་ཅིག་བོད་ཀྱི་རྒྱལ་དར་དང་བེད་སྤྱོད་བྱེད་སྟངས་འདི་ཚོ་ད་གསལ་པོ་ཆགས་བསྡད་ཡོད་རེད་བ། ཁོ་དྲིལ་བསྒྲགས་ཀྱི་ཡིག་ཆ་སྟེང་ཞེས་ཅིག་འདི་རེད། དེ་ཡིན་དུས་ཙམ་དྲིལ་བསྒྲགས་ཀྱི་ཡིག་ཆ་སྟེང་མེད་པའི་གནས་ཚུལ་ག་རེ་བཤད་ཀྱི་ཡོད་ན་འདི་ཚོ་ང་ཚོ་འབྲེལ་བ་གང་ཆགས་ཀྱི་ཡོད་མ་རེད། འདི་གནད་དོན་གཅིག་རེད་ལགས། ལགས་སེ། ད་ད་ལྟ་རྣམ་པ་ཚོས་ཀྱིས་ང་རང་ཚོས་ཀྱི་ད་ལྟ་སྔོན་འགྲོའི་གི་འོས་བསྡུ་འདྲ་བོ་བྱས་ན་སྤྱི་ཟླ་2་པའི་གི་ཚེས་1་ལ་ཡ་བླུགས་གནང་གི་ཡོད་རེད། ད་ག་ནང་བཞིན་རྣམ་པ་ཚོས་ཀྱི་གྲངས་བཤེར་གནང་ཡ་དེ་ཚེས་3་ནས་འདུག་སེ་འགོ་འཛུགས་གནང་གི་འདུག་ད་འདིའི་རྗེས་ལ་ཡ་རྣམ་པ་ཚོས་ཀྱི་ད་ལྟ་སྔོན་འགྲོའི་གི་གྲུབ་འབྲས་གསལ་བསྒྲགས་འདི་2་པའི་གི་25་འདི་བར་ལ་ཡ་ཟླ་བ་གཅིག་མན་ཆགས་ཀྱི་འདུག་ད་དུང་འདི་སྒང་ལ་ཡ་རྣམ་པ་ཚོའི་ངོས་ནས་དངོས་གཞིའི་གི་འོས་མི་གསལ་བསྒྲགས་འདི་4་པའི་ཚེས་3་ལ་གནང་བྱས། ཨ་ནི་ད་ལྟ་དངོས་གཞིའི་གི་འོས་བླུགས་པ་འདི་4་པའི་26། ཡང་འདི་བར་ལ་ཡ་ཉི་མ་20་ཆགས་བསྡད་ཀྱི་འདུག་སོང་ཙང་ངས་བཀའ་འདྲི་ཞུ་ཡས་དེ་ད་ད་ལྟ་སྲིད་སྤྱི་གཉིས་ཀྱི་འོས་མི་ནང་བཞེངས་མཁན་ཁོ་རང་ཚོའི་གི་ད་ཅིག་འོས་བསྡུའི་གི་དྲིལ་བསྒྲགས་འདི་ག་དུས་ནས་ཅིག་གནང་ཆོག་རེད་པས། འདི་ཅིག་ཡང་གསལ་ཁ་འདྲ་བོ་ཞིག་ཡོད་ན། སྤྱིར་བཏང་འོས་བསྡུ་ལས་རིམ་འགོ་བཙུགས་ཚར་རྗེས་ལ་ཡང་དྲིལ་བསྒྲགས་འདི་གནང་ཆོག་གི་ཡོད་རེད། སྔོན་འགྲོ་དང་དངོས་གཞི་གི་འོས་ཤོག་གི་ཉིན་མོ་གི་གཉིས་གཉིས་ལ་མཚམས་བཞག་པ་རེད། དེ་རེད། འདི་ཡིན་དུས་ཙམ་ལ་ཡ་ད་ལྟ་ས་གནས་ཁག་ཁ་ཤས་ལ་ཡ་ཨ་ནི་ཉི་མ་15་ནང་ཚུད་ལ་སྔོན་འགྲོ་གི་ཉི་མ་15་ནང་ཚུད་གཞི་ནས་ཁྱབ་བསྒྲགས་བྱེད་ཆོག་ཟེར་འདི་རྩ་བ་ཉིད་ནས་མ་རེད། འདི་ཁ་སང་ལས་རིམ་ནང་ལོགས་ལ་ཁག་ཅིག་འདིའི་སྐབས་ལ་ཕལ་ཆེར་འདི་གི་ལ་ཡོད་པ་ཡིན་ན་བཅར་འདྲི་ཞུས་སོང་བསམ་སོང་། གཅིག་གི་ཁོ་འོས་མི་ཚོ་ཉི་མ་15་མ་ཞིག་འདི་བྱེད་ཡ་མི་འདུག་ཨ་ཟེར་ཡ་ཅིག་ཡོད་རེད་བ། སྤྱི་ཟླ་དང་པོའི་གི་ཚེས་གཅིག་ལུང་དྲངས་བྱས་འདི་མ་རེད། འདི་དེ་སྔ་ལས་རིམ་ནང་བཞིན་གཅིག་གི་ཐོག་ནས་ས་གནས་ལ་ས་གནས་འོས་བསྡུ་ཚོགས་ཆུང་གི་ངོས་ནས་འོས་བསྡུ་ལས་ཁང་གི་ངོས་ནས་འོས་བསྡུ་གི་ད་ལས་རིམ་དང་ཆ་ཚང་འདྲ་བོ་ཅིག་གསལ་བསྒྲགས་བྱེད་ཡ་ཅིག་དུས་ཚོད་ཅིག་ཞུས་བཞག་པ་ཡིན། མིན་ནས་ང་ཚོའི་ཐོག་ནས་ཡིན་པས་ནས་ལས་རིམ་ནང་རྣམ་པ་ཚོ་གཟིགས་པས་ན་སྤྱི་ཟླ་དང་པོའི་ཚེས་1་ནས་ཨ་ནི་ང་ཚོ་འགོ་བཙུགས་ཡོད་ཞུས་ཡོད་དེ། ཡིན་ནའི་ལས་རིམ་ཡོངས་རྫོགས་ང་ཚོ་ཁ་སང་སྤྱི་ཟླ་10་པའི་གི་ཚེས་7་ལ་ཡ་ཆ་ཚང་གསལ་བསྒྲགས་ཞུས་པ་རེད། རྒྱ་གྲགས་བོད་གྲགས་བྱས་བྱས་ས་གནས་ཚང་མ་ལ་ཡ་བཏང་རེད། ད་ནང་བཞིན་གསར་འགོད་པ་ཆ་ཚང་ལ་ཡ་འདུག་སེ་ཕུལ་གནང་རེད། དེ་ཡིན་དུས་ཙམ་པ་འདི་ས་གནས་རང་ལ་ཡ་ཨ་ནི་འོས་བསྡུ་སྒྲིག་གཞི་དང་གོ་རྟོགས་སྤེལ་གི་འདི་ཞུ་གི་ཡོད་རེད། ཚོགས་མི་ཚོ་དེ་འོས་གཞི་ནང་བཞེངས་མཁན་ཚོ་ལས་རིམ་འགོ་བཙུགས་པ་དང་གསལ་བསྒྲགས་བྱས་བྱས་གང་ལྟར་ཉི་མ་གཉིས་གཉིས་ལ་མཚམས་བཞག་དགོས་རེད། འོས་ཤོག་ཉིན་མོ། ཨ་ལས། འདི་བྱེད་དུས་ད་ཁོང་ཚོ་ཉི་མ་20་གཅིག་པོ་འདི་མ་རེད་ར། འདི་གོང་ནས་གནང་ཆོག་གི་རེད་བ། ད་མི་མང་ཚོས་ཀྱི་འོས་བླུགས་གནང་འདི་ཚེས་1་ལ་ཡ་2་པའི་ཚེས་1་ལ་ཡ་བླུགས་གནང་གི་རེད། ཡིན་ནའི་འདི་གི་གྲུབ་འབྲས་འདི་ད་ལྟ་ད་གིན་གོང་ལ་ཞུས་པ་ནང་བཞིན་2་པའི་25། ད་ཟླ་བ་གཅིག་མན་ཟིན་དུས་ཡང་འདི་གཅིག་འགོར་དགོས་གཙོ་བོ་འདི་ད་ཅིག་ས་གནས་ནས་ད་ཅིག་ས་གནས་ནས་ཁོ་རང་ཚོས་ཀྱི་འོས་ཆ་ཚང་གྲངས་བཤེར་གནང་བའི་མཇུག་ལ་ཡ་འདི་དེ་ཡང་དབུས་ལ་ཡ་བཏང་གནང་བའི་གི་རྒྱུ་མཚན་གྱིས་ད་འདི་ཅིག་འདི་འདྲའི་ཅིག་དུས་ཚོད་འགོར་གནང་དགོས་ར། སོང་ཙང་ཡང་འདི་འདྲའི་དུས་ཚོད་འགོར་གནང་ཡ་སྒང་ལ་རྣམ་པ་ཚོའི་ངོས་ནས་དགོངས་པ་འདྲ་བོ་ཅིག་བཞེས་བྱུང་སོང་བས། ཨ་ནི་ཅིག་དེ་སྔ་འདྲ་བོ་ཡིན་པ་ཡིན་ན་ཡང་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ང་ཚོ་ལ་ཡ་ད་ཅིག་ཕྱི་མི་གི་གནང་བ་ནང་བཞིན་གྱི་ཅིག་EVM་ཞུ་ར། ད་ཅིག་དེ་འདྲས་ཀྱི་མཐུན་རྐྱེན་ཅིག་དགོས་ཡ་སྒང་ལ་སྔོན་མ་ཅིག་བཀའ་མོལ་ཅིག་བྱུང་ཡོད་རེད། སོང་ཙང་ཡང་འདི་ཚོ་སྒང་ལ་ཡ་བློ་བཟང་ཡེ་ཤེས་མཆོག་ནས་དམིགས་བསལ་ཅིག་དགོངས་པ་འདྲ་བོ་བཞེས་བྱུང་ཟེར། ལགས། ད་EVM་ཐོག་ལ་ཡིན་པས་ན་ད་track record་ཟེར་བ་རེད་བ། EVM་ཕྱག་ལས་གནང་མཁན་གྱི་ད་དམིགས་བསལ་རྒྱ་གར་འདྲ་བོ་ཅིག་ཡིན་པས་ན་ཤུགས་ཆེན་པོ་དཔེ་རེད། འདི་གི་དགོངས་ཚུལ་དང་གྲུབ་འབྲས་ཡག་པོ་རང་ད་ཡོད་མ་རེད་བ། དེ་སོང་ཙང་དེང་དུས་ཀྱི་སྔོན་ཐོན་གྱི་ཨ་ནི་རྒྱལ་ཁབ་ཆེ་རེ་ཆེ་ཚད་ནང་ལོགས་ལ་ཡ་ད་དེ་སྔ་ནང་བཞིན་གྱི་physical voting་བྱས་བྱས་དངོས་སུ་འོས་ཤོག་བླུགས། ཨ་ནི་གྲངས་བཤེར་དེ་physical་རང་བྱས་བྱས་གནང་བསྡད་ཡ་འདི་བརྟན་པོ་འདུག་བྱས་བྱས་དགོངས་ཚུལ་ཅིག་ཡོད་རེད། ཨ་ནི་རྒྱ་གར་ནང་ལ་ཡིན་ནའི་ད་འདི་མཚམས་འཇོག་བྱེད་དགོས་འདུག་ཞུས་བསྡད་ཀྱི་ཡོད་རེད། ད་ཡིན་ནའི་འོས་ཤོག་གྲངས་བཤེར་བྱས་པ་དང་ས་གནས་ནས་ཡར་བཏང་ཡ་ད་འདི་འདྲས་ཀྱི་ཐོག་ནས་ཨ་ནི་ཅིག་བསམ་བློ་འཁོར་སོང་བས་བྱས་བྱས་བཀའ་འདྲི་ཞུ་ཡ་འདི་ང་ཚོ་དེ་ནས་འཁོར་སོང་། ག་འདྲས་བྱས་བྱས་མགྱོགས་རུ་བཏང་དགོས་འདུག་ག་འདྲས་བྱས་བྱས་གྲངས་བཤེར་དེ་སྔ་སེ་སེ་བྱེད་དགོས་འདུག་བསམ་བློ་བཏང་ཡིན། འདི་མང་ཆེ་འོས་བསྡུ་སྒྲིག་གཞིའི་ནང་ལོགས་ལ་ཡ་གྲོས་ཚོགས་ནས་གཏན་འབེབས་བྱས་པའི་ཉི་མ་20བཞག་དགོས། ཉི་མ་30བཞག་དགོས། ཉི་མ་15བཞག་དགོས། གསལ་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ད་འདི་བཞག་པའི་དབང་དུ་བཏང་བ་ཡིན་ནའི། ང་ཚོ་འདི་ནས་ལས་དོན་འདི་སྔ་སེ་བྱས་ན་འགྲིག་གི་འདུག་བ། གང་ཡིན་ཟེར་ན་ས་གནས་གྲངས་བཤེར་ཚར་བ་དང་ཨ་ནི་མྱུར་འཕྲིན་བརྒྱུད་ནས་གྲུབ་འབྲས་ཆ་ཚང་ང་ཚོར་གཅིག་བཏང་གི་ཡོད་རེད། ཨ་ནི་དངོས་སུ་ཨ་ནི་གང་ལྟར་ཕ་གི་ཡིག་ཆ་རང་ཨ་ནི་དྲ་ཐོག་ནས་ཡར་བཏང་བྱས་འདི་བྱེད་ཀྱི་ཡོད་རེད། སོང་ཙང་ང་ཚོའི་བསམ་བློའི་ནང་ལོགས་ལ་ཡང་མྱུར་འཕྲིན་བརྒྱུད་ནས་སྔོན་ལ་འབྱོར་བཞག་རྒྱུ་འདི་གི་ཐོག་ནས་ང་ཚོ་འདི་ནས་གྲངས་བཤེར་འགོ་བཙུགས་བཞག་ན་མགྱོགས་པ་ཚར་གི་རེད་ཟེར་གྱི་བསམ་བློ་འདི་འཁྱེར། ཡིན་མིན་ནི་སྒྲིག་གཞི་ནང་ལོགས་ལ་ཡང་ཨ་ནི་དྲ་ཐོག་ནས་དངོས་སུ་ཡིག་ཆ་སླེབས་པ་དང་ཨ་ནི་གཞི་ནས་འགོ་བཙུགས་པའི་ཟེར་གྱི་སྒྲིག་གཞི་ནང་འཁོད་བསྡད་ཡོད། དེ་ནི་སྒྲིག་གཞི་བསྐྱར་བཅོས་ཀྱི་ཐོག་ནས་མ་གཞི་འགྲོ་ས་མི་འདུག་དེ་ནི་ད་དེ་སྔ་ནང་བཞིན་བྱས་རྗེས་གང་ལྟར་མ་གིའི་ས་གནས་ལ་ཡང་ཉི་མ་གཉིས་རྗེས་ལ་ཡང་ཉི་མ་གཅིག་ཆུ་ཚོད་24རྗེས་ལ་གྲངས་བཤེར་འགོ་བཙུགས་དགོས་ཟེར། གྲངས་བཤེར་ཚར་ནས་ཉི་མ་24རྗེས་ལ་ཡང་ཨ་ནི་ཡང་གང་ལྟར་ད་གྲངས་བཤེར་མ་གྲུབ་འབྲས་གསལ་བསྒྲགས་བྱས་ཡ་དང་ཨ་ནི་དེ་ནས་ང་ཚོ་ལ་བཏང་ཡ་དང་ས་གནས་བར་ལ་ཉི་མ་བདུན་བརྒྱད་ཅིག་གི་དུས་ཚོད་བཞག་ཡོད་རེད། དྲ་ཐོག་ནས་ང་ཚོ་ལ་འབྱོར་ཡ་དེ། ང་ཚོ་དེ་ལ་ཡ་གྲངས་བཤེར་བྱས་ཉི་མ་10ཅིག་བཞག་ཡོད་རེད། དེ་འདྲ་དེ་འདྲ་བྱས་ཡོད་དུས་ཙམ་པ་རང་བཞིན་གྱིས་ཉི་མ་20དེ་ད་འགོར་བསྡད་ཀྱི་འདུག་བ། ད་ལྟའི་ཆ་ལ་ཡ། ལགས། ལགས་སེ། བྱས་སོང་ཙང་ད་གཙོ་བོ་དེ་རྣམ་པ་ཚོས་ཀྱིས་ད་དེ་ཅིག་མགྱོགས་བཏང་ཡ་ལ་ད་ང་ཚོ་སྒྲིག་གཞི་བསྐྱར་བཅོས་ཐོག་ནས་མ་གཏོགས་འགྲོ་ས་མེད་གསུང་གི་འདུག་སོང་ཙང་ཡང་ཅིག་སྒྲིག་གཞི་བསྐྱར་བཅོས་འདི་ཅིག་གནང་དགོས་གལ་ག་ཚོད་གཟིགས་ཀྱི་འདུག་ཡང་དེ་ཅིག་ད་གང་མགྱོགས་མགྱོགས་ཤིག་ ལགས་ལགས་ཡིན། དེ་དཔེ་གལ་ཆེན་པོ་མཐོང་སོང་། ཁ་སང་ང་ཚོ་དེ་ད་འགན་འཛིན་ལས་འཕར་གཉིས་མ་སླེབས་མ་ཕེབས་སྔོན་ལ་ཡང་ང་ཚོ་དེ་ད་སྒྲིག་གཞི་བསྐྱར་བཅོས་མང་པོ་ཅིག་ད་དེང་དུས་དང་མཐུན་པ་མྱུར་པོ་བཟོ་ཡ་ལ་ཡ་ཨ་ནི་དེང་དུས་ཀྱི་འཕྲུལ་ཆས་བེད་སྤྱོད་བྱེད་ཡ་གི་ཐོག་ནས་ཆ་རྐྱེན་མང་པོ་ཞེ་པོ་ཞིག་འདི་བྱས། ད་ཆ་ཚང་འདྲ་བོ་ཅིག་སྒྲིག་གཞི་བསྐྱར་བཅོས་ཁག་མང་པོ་ཅིག་བཅའ་ཁྲིམས་དང་འབྲེལ་བ་ཆགས་འགྲོ། ད་བཅའ་ཁྲིམས་བསྐྱར་བཅོས་ལ་ང་ཚོ་འགན་དབང་རྩ་བ་ཉིད་ནས་ཡོད་མ་རེད། ཐོབ་ཐང་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་སྒྲིག་གཞི་བསྐྱར་བཅོས་ད་བཅའ་ཁྲིམས་དང་འབྲེལ་བ་མེད་མཁན་འོས་བསྡུ་སྒྲིག་གཞི་རང་ཐོག་ནས་ཡང་ཅིག་ང་ཚོ་གི་ཚགས་ཚུད་བཏང་ཡ་ག་འདྲ་འདུག་བལྟས་ཡོང་དུས་ཨ་ནི་འོས་བསྡུ་ལས་རིམ་འགོ་བཙུགས་ཡ་གི་དུས་ཚོད་འདྲ་བོ་ཅིག་འཁེལ། ཨ་ནི་འོས་བསྡུ་ལས་རིམ་སྐབས་ལ་ཡ་ད་གྲོས་ཚོགས་ནང་ལ་བཏང་བ་ཡིན་ན་ད་ཡང་འདི་འོས་བསྡུ་ཁ་ལོ་བསྒྱུར་ཡ་གི་ད་འགྲེལ་བཤད་རྒྱབ་མ་སྲིད་པ་མ་རེད་བ། དེ་ཡིན་དུས་ཨོ་ད་དེ་ཡང་མང་ཚོགས་ལ་ཡང་ལྟ་སྟངས་ག་འདྲ་འདྲ་ཆགས་ཀྱི་ཡོད་ན་བྱས་བྱས་ཨ་ནི་ང་ཚོ་ཕྱིར་འཐེན་བྱས་བཞག་པ་རེད། དེ་ཡིན་དུས་ད་འོས་བསྡུ་ཚར་བའི་རྗེས་ལ་ཡང་ང་ཚོ་ད་སྒྲིག་གཞི་བསྐྱར་བཅོས་ཚད་མཐོ་པོ་ཞིག་བཟོས་ཐུབ་ཡ་དང་དེ་འདྲའི་ཐོག་ནས་ཡང་ཅིག་འཆར་གཞི་ཞིག་ཡོད་ལགས། ལགས་སེ། ད་ད་ལྟ་སྒྲིག་གཞི་བསྐྱར་བཅོས་འདི་ནང་ལོགས་ལ་ཡང་སྐུ་ངོ་མཆོག་ནས་དམིགས་བསལ་ཅིག་དོན་ཚན་འདི་དེ་དངོས་གནས་ཅིག་འགྱུར་བ་གཏང་དགོས་ཡ་དང་འདི་སྒང་ལ་ཡང་ཁ་སྣོན་སྐྱོན་དགོས་ཡ་འདྲ་བོ་ཞིག་ག་རེ་གཟིགས་གནང་གི་ཡོད་ན། གལ་ཆེ་ཤོས་འདི་ད་གིན་ཞུས་པ་ནང་བཞིན་འཕྲུལ་ཆས་ཀྱི་དུས་ཚོད་ཡིན་དུས་འཕྲུལ་ཆས་བེད་སྤྱོད་བྱེད་ཐུབ་ཡ་དེ་ཧང་སང་གལ་ཆེན་པོ་རེད་བ། ང་ཚོ་ད་ལྟ་དེ་དཔྱ་ཁྲལ་ལག་དེབ་ཡིན་པས་ནི་ད་ག་ལ་ག་ཙམ་ཅིག་གི་འཕྲུལ་ཆས་བེད་སྤྱོད་བྱས་པའི་ཐོག་ནས་མྱུར་རུ་བཏང་ཡ་དང་དེ་འདྲས་ཀྱི་མཐུན་རྐྱེན་ཅིག་བསྐྲུན་ཡོད་རེད། ད་ནང་བཞིན་གྱི་ད་འོས་བསྡུ་ནང་ལ་ཡིན་པས་ནི་རིམ་པས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་Internet voting་ལབ་ན་རེད། Postal voting་དེ་དེ་འདྲས་ཀྱི་དྲ་ཐོག་ནས་འོས་ཤོག་འཕེན་ཡ་རེད། ད་ད་ལྟ་ང་ཚོ་ས་གནས་ཁ་ཤས་ཁ་ཤས་ལ་ཁུག་ཀྱོག་འདུག་བ་ལ་ཡང་བོད་མི་གང་ཟག་རེ་ཟུང་རེ་ཟུང་ཡོད་མཁན་ཚོ་ལ་འོས་འཕེན་ཡ་གི་ཆ་རྐྱེན་ཁོ་རང་བསྐྲུན་ཐུབ་ཀྱི་མི་འདུག་བ། འོས་ཤོག་རེ་རེ་འཕེན་པ་བཏང་འདུག་ན་ཏག་ཏག་བཅད་བསྡད་ཀྱི་མ་རེད། ཁོ་ཚོགས་ཆུང་ཆུང་ཆུང་ཅིག་དགོས་རེད་བ་ཉུང་མཐའ་ལ་ཡ། དེ་འདྲ་ད་དུས་ཚོད་གྲངས་འདི་ང་ཚོའི་གི་འདི་སྔོན་ལ་འཆར་གཞི་ནང་ལོགས་ལ་ཡ་ཨ་ནི་ས་གནས་འོས་བསྡུ་ཚོགས་ཆུང་ལ་ཡ་ཁོ་རང་གི་དང་པོ་ནས་ཡ་ཕར་ཞུས་བྱས་ང་ཐག་རིང་པོ་ཡོད་སོང་ཙང་ཨ་ནི་ཅིག་Postal voting་འདྲ་བོ་ཅིག་དྲ་ཐོག་ནས་དེ་འདྲའི་མཐུན་རྐྱེན་བསྐྲུན་ཐོབ་ཐང་གནང་རོགས་གནང་ཟེར་བྱས་ཁོ་རང་གི་ཕ་གིར་ཆ་ཚང་ཞུས། ཨ་ནི་ཁོ་ཚོས་གི་ངོ་རྟགས་ཆོད་ཨང་གྲངས་འདྲ་བོ་ཅིག་སྤྲད་དེ་འདྲ་ཅིག་ཞུས་ཏེ་འདི་ཆ་ཚང་འོས་བསྡུ་སྒྲིག་གཞི་དང་འགལ་འགྲོ་འདུག་དེ་བྱེད་ས་ཅིག་མི་འདུག་དེ་ཡིན་དུས་ད་མ་འོངས་པ་འདི་འདྲས་ཅིག་མཐུན་རྐྱེན་བསྐྲུན་ཐུབ་ཡ། ཨ་ནི་དབུས་འོས་བསྡུ་ལས་ཁང་འདི་ང་ཚོའི་རྒྱུན་གཏན་ནས་བཤད་ཚོད་ཅིག་ལ་ཡ་རང་དབང་ཅན་གྱི་སྡེ་ཚན་རེད་ཞུས་བསྡད་ཡོད་རེད་བ། འདེམས་ལྷན་དང་རྩིས་ཞིབ་དང་འོས་བསྡུ་བྱས་བྱས། ཡིན་ནའི་ཡ་མཚན་ཤོས་ཅིག་ལ་2011གི་རྗེས་ལ་ཡ་བཅའ་ཁྲིམས་ཤུགས་ཆེ་བསྐྱར་བཅོས་འགྲོ་བའི་རྗེས་ལ་ཡ་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་གྱི་ཆོས་གོས་འགྲོ་ཡ་འདི་བཀའ་འཁྲོལ་འདི་རྒྱུན་ལས་ནས་ཞུས་ཡོད་རེད། འདི་ཟེར་དུས་ཙམ་པར་ཆོས་གོས་འདི་ལས་དོན་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཡོད་རེད། དམིགས་བསལ་འོས་བསྡུ་སྔོན་ཚུད་ནས་གྲ་སྒྲིག་བྱེད་ཡ་དང་ལས་རིམ་སྐབས་ལ་ཡང་ཆོས་གོས་གནང་དགོས། དེ་ཡིན་དུས་ཙམ་པ་ལ་ཡང་ཆོས་གོས་སྟངས་འཛིན་འདི་རྒྱུན་ལས་ནས་གནང་གི་ཡོད་པ་ཡིན་ན་རང་དབང་ཅན་གྱི་ངོ་བོ་ག་འདྲ་ཆགས་ཀྱི་རེད་ཟེར་བྱས་འདི་དྲི་བ་ཤུགས་ཆེན་པོ་དཔེ་རེད། ད་ང་རང་དངོས་སུ་བོད་དེ་ད་འགན་འཁྱེར་བའི་སྐབས་ལ་ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་ཡང་འདི་ཆ་རྐྱེན་འདི་འདེམས་ལྷན་ལ་ཡོད་མ་རེད། རྩིས་ཞིབ་ལ་ཡོད་མ་རེད། འདི་ཡིན་དུས་འོས་བསྡུ་སྤྱི་ཁྱབ་འགན་འཛིན་གཅིག་པོ་ལ་འདི་བཞག་དགོས་རྒྱུ་མཚན་ག་རེ། འདི་སང་ཉིན་ཡང་ཆབ་སྲིད་ཀྱི་ལག་ཆ་འགྲོ་གི་མ་རེད་པས། བྱས་བྱས། ད་འདི་བཞག་པ་གཅིག་ལ་ཡ་གཅིག་བྱས་ན་སྟངས་འཛིན་བྱས་འདི་ཆབ་སྲིད་ཀྱི་ངོ་བོ་ལ་མ་འགྲོ་ཡ་ཆེད་དུ་གཅིག་བྱས་ན་སྟངས་འཛིན། རྒྱུན་ལས་འདི་གྲོས་ཚོགས་ཀྱི་འཐུས་མི་དང་གྲོས་ཚོགས་འདི་མང་ཚོགས་ཀྱི་འཐུས་མི་ཡིན་དུས་ཙམ་པ་འོས་བསྡུ་འགན་འཛིན་རྣམ་པ་ཚོ་གིས་ཡང་འདི་ཆབ་སྲིད་ཀྱི་རྩེད་མོ་མ་རྩེ་ཆེད་དུ་ཕ་ནས་སྟངས་འཛིན་བྱེད་ཡ་གི་ཆ་རྐྱེན་འདི་བཞག་སྲིད་པ་རེད་བ། འདི་ཡིན་དུས་ད་ད་གིན་དང་པོ་ཐོག་མ་འདི་ལ་བཀའ་མོལ་གནང་ཡ་འདི་སྤྱི་ཁྱབ་འོས་བསྡུ་འགན་འཛིན་ཆོས་གོས་བྱེད་མི་དགོས་ན་ཡག་པོ་འདུག་དེ་བྱས་པས་ན་ཆོས་གོས་འགྲོ་མི་དགོས། དམིགས་བསལ་འོས་བསྡུ་སྐབས་ལ་འགྲོ་མི་དགོས་བྱུང་ན། འོས་བསྡུ་སླེབས་ལ་ཉེ་བ་དང་འོས་བསྡུ་ལས་རིམ་སྐབས་ལ་འགྲོ་མི་དགོས་བྱུང་སོང་ན། ཆོས་གོས་ཀྱི་ཨ་ནི་དཔེ་དེ་བཀའ་འཁྲོལ་ཞུ་དགོས་ཡ་དེ་མེད་པ་བཟོས་བཞག་ན་ཏག་ཏག་བསྡད་ཀྱི་འདུག་བ། དེ་འདྲས་ཅིག་ང་ཚོ་ད་གྲོས་ཆོད་ཆུང་མ་བསྐྱར་བཅོས་བཏང་འཆར་གཞི་ཡོད་ལགས། ལགས་སེ། ད་རྣམ་པ་ཚོས་དབུས་འོས་བསྡུ་ལས་ཁང་ལ་ཡ་ད་ལྟ་བར་དུ་ཅིག་འོས་བསྡུ་གི་སྒྲིག་གཞི་འགལ་འཛོལ་བྱུང་བའི་ཐོག་ནས་སྙན་ཞུ་ཕུལ་མཁན་ཞུ་རོགས་ཅིག་ག་ཚོད་བྱུང་ཡོད་མེད་དང་འདི་གའི་ཅིག་གནད་དོན་ག་རེ་གང་ཆགས་བསྡད་ཡོད་ན། ད་སྙན་ཞུ་ད་འབྱོར་བ་མང་པོ་རེད། དྲང་པོ་ཞུས་ན་ད་ད་གིན་ཞུས་པ་ནང་བཞིན་སྙན་ཞུ་ཚད་ལྡན་ཁག་དཔེ་ཉུང་ཉུང་རེད། སྙན་ཞུ་མང་ཆེ་སྤྱི་ཚོགས་དྲ་རྒྱ་ནང་བཏང་བཞག་རྒྱུ་རྐྱང་རྐྱང་རེད། རྒྱ་གྲགས་བོད་གྲགས་བྱས་བྱས་དྲང་པོ་བྱུང་མ་སོང་བྱས་བྱས་བཤད་མཁན་དེ་འདྲས་བྱུང་ཡོད་རེད། དཔང་རྟགས་ཡོད་བཤད་མཁན་བྱུང་ཡོད་རེད། ཨ་ནི་དཔང་རྟགས་གནང་རོགས་གནང་བྱས་བྱས་ང་ཚོས་ད་ལས་འགན་ཆགས་ཀྱི་ཡོད་རེད་བ། ད་དབུས་དང་ས་གནས་ཀྱི་འགན་འཁྱེར་མཁན་ཚོ་ལ་ཡང་སྐྱོན་བརྗོད་བྱེད་ཀྱི་ཡོད་ན་ཁོ་མང་ཚོགས་ལ་ཐོབ་ཐང་ཡོད་རེད་བ། དྲང་པོ་མ་བྱས་ན་ཁོ་འོས་བསྡུ་སྒྲིག་གཞིའི་ནང་ལོགས་གསལ་པོ་ཡོད་རེད། དབུས་ས་གཉིས་ཀྱི་ཕྱག་ལས་གནང་མཁན་ཚོ་ལ་ཡིན་ནའི་ཉེས་པ་ཡོད་རེད། དེ་ཡིན་དུས་འདི་འདྲའི་སྐྱོན་བརྗོད་ཅིག་སླེབས་ཡོང་དུས་བོད་རྒྱ་གྲགས་བོད་གྲགས་བྱས་ཡོང་དུས་དཔང་རྟགས་ཡོད་ཟེར་དུས་ཙམ་པ་ང་ཚོས་དཔང་རྟགས་གནང་རོགས་གནང་ཞེས་ཞུ་གི་ཡོད་རེད། བདུན་ཕྲག་གཅིག་ལྷག་ཙམ་དུས་ཚོད་སྤྲད་ཀྱི་ཡོད་རེད། ཨ་ནི་འདི་ཞུས་ནས་ཏག་ཏག་བསྡད་ཀྱི་མི་འདུག་ཟེར་དེ་འདྲའི་ཞུ་མཁན་ཡོད་རེད་ཡ། ཨ་ནི་དཔང་རྟགས་ཡོད་ཟེར་གྱི་ད་ཟླ་བ་གཅིག་མ་ཟིན་ཙམ་འགྲོ་བསྡད་མཁན་དེ་འདྲའི་ཞུ་ཡིག་བཏང་གི་ཡོད་རེད། ཞུ་ཡིག་དེ་བཏང་ཚར་བ་དང་སྤྱི་ཚོགས་དྲ་རྒྱ་ནང་བཏང་གི་ཡོད་རེད། ང་ཚོས་ཕར་ཡི་གེ་བཏང་རྒྱུ་སྤྱི་ཚོགས་དྲ་རྒྱ་ནང་བཏང་གི་ཡོད་རེད། ད་འདི་ལས་དོན་ཚད་ལྡན་ཅིག་ཡིན་པས་ན། དངོས་ཡོད་གནས་ཚུལ་ཅིག་ཡིན་པས་ན་བྱེད་སྟངས་འདི་མ་རེད་བ། ད་ཅི་བྱེད་དེ་བྱེད་ཀྱི་གནས་སྟངས་ལ་བཞག་གི་ཡོད་རེད། ཁོ་ཉེས་པ་བཏང་ནའི་མ་འགྲིག་གང་ཡིན་ཟེར་ཁོ་ཡིད་འཁྱམས་ཆགས་ཚར་བ། ཡང་སྐྱོན་བརྗོད་ཅིག་བྱེད་ཡོད་མ་རེད་ཟེར་ན་སྐྱོན་བརྗོད་ཚད་མཐོ་པོ་ཞེ་པོ་ཅིག་ད་དྲང་པོ་བྱེད་ཀྱི་མ་རེད། བྱ་བ་མེད་ད་མ་བིན་རེད་ཟེར། དེ་ཟེར་དུས་དེ་འདྲས་མང་པོ་ཡོང་བསྡད་ཀྱི་འདུག་ཨ་ནི་གསལ་བཤད་འགྲོ་ས་གཅིག་ལ་ང་ཚོས་གསལ་བཤད་ཞུ་གི་ཡོད། ཡིག་ཐོག་ཐོག་ནས་ཕེབས་མཁན་ཁག་ཅིག་ལ་ཡིག་ཐོག་ནས་ཕར་ལན་རྒྱབ་ཀྱི་ཡོད། ཨ་ནི་ཅིག་སྒྲིག་གཞི་འགལ་བསྡད་མཁན་གནད་དོན་དངོས་ཡོད་གནས་ཚུལ་སྒྲིག་གཞི་བརྩི་གི་ཁོ་རང་མེད། ད་ང་ཚོ་ད་རྒྱ་གྲགས་བོད་གྲགས་ཐོག་ནས་ཡང་ང་ཚོ་བོད་ཀྱི་གསར་འགོད་ལྷན་ཚོགས་གཉིས་པ་སྐབས་ལ་ཡ་ཨ་ནི་ཅིག་གི་བཅད་ཁྲ་ཅིག་བཏང་པའི་ཐོག་ནས་གནས་ཚུལ་མང་པོ་ཅིག་མང་ཚོགས་ནང་ལ་སླེབས་ཀྱི་ཡོད་རེད། བཅད་ཁྲ་འདི་བཏང་ཡོང་དུས་ཙམ་པ་ལ་གང་ཟག་ཁོ་རང་ད་ལན་སྲིད་སྐྱོང་འོས་མི་གཅིག་ལ་བརྩིས་པ་ཡིན་ན་སྲིད་སྐྱོང་འོས་མི་ཉམས་མྱོང་ཆེ་ཤོས་རབ་ཆགས་ཡོད་རེད། ཐ་མ་མང་པོ་བཞེངས་ཚར་ཡོད་རེད། སྒྲིག་གཞི་འདི། རྩ་འཛིན་སྒྲིག་གཞི་འདི་དེ་སྔ་ནས་ཡོད་བཞག་པ་ཅིག་རེད། འདིའི་སྐབས་ལ་ཁོ་རང་ངོས་ལེན་བྱས་ཅིག་ད་ལྟ་བར་དུ་གང་ཡང་གསུངས་ཡོད་མ་རེད། ད་ལྟ་འདིའི་སྐབས་ལ་ད་རྩ་བ་ཉིད་ནས་བེད་སྤྱོད་བྱེད་མ་ཆོག་གསུངས་ཡོད་རེད། ཁོ་རང་གང་ཡང་གསུངས་ཡོད་མ་རེད། ད་ལན་ག་རེ་བྱས་ནས་གསུང་གི་ཡོད་རེད། ད་ལན་མི་མང་ཚང་མ་གཟབ་གཟབ་སྔར་ལྷག་བྱེད་དགོས་ཡ། སྤྱི་ཚོགས་ཀྱི་གནས་སྟངས་སྔར་ལྷག་འཁྲུག་པོ་ཡོད་པའི་སྐབས་ལ་ཡ་ཚང་མ་གི་གུ་ཡངས་དང་ལྷོད་ཡངས་དང་ཅིག་ཏིས་ཅིག་བཟོད་བསྲན་བྱེད་དགོས་ཡ་གི་གནས་སྟངས་ཐོག་ལ་ཡ་དཔེ་ད་ཅིག་དབུས་འོས་བསྡུ་ལས་ཁང་རྒྱལ་ཞེན་མེད་མཁན། བསམ་བློ་མེད་མཁན། རེད་བ། ཨ་ནི་ཅིག་ཆེད་དུ་མངགས་ནས་ཨ་ནི་མི་མང་དཀྱིལ་ལ་ཡ་ཨ་ནི་དོ་ཕོག་བཏང་མཁན། དེ་འདྲས་བྱས་ཅིག་སྐྱོན་བརྗོད་མང་པོ་ཞིག་བྱས་ཡོད་རེད་བ། ད་ལྟའི་ཅིག་འོས་བསྡུ་ལས་རིམ་འགོ་མ་བཙུགས་སྔོན་ལ་ཡ་འདུག་བ་གཏམ་བཤད་གནང་མཁན་མང་པོ་ཡོད་རེད། ལས་རིམ་འགོ་བཙུགས་ཚར་བའི་རྗེས་ལ་གཏམ་བཤད་གནང་གི་ཡོད་རེད། གཏམ་བཤད་གནང་མཁན་ཚང་མ་ལ་ཡ་ང་ཚོ་སྟངས་འཛིན་བྱས་ཏན་ཏན་ཁག་པོ་འདུག་ཁ་སང་སྤྱི་ཚོགས་འདི་ལྷིང་འཇགས་འགྲོ་ཡ་དེ་གལ་ཆེན་པོ་རེད་བ། ཁ་སང་ཉེས་པ་བཏང་བ་དེ་ཉེས་པ་བཏང་ས་ཧང་སང་ཡ་མང་པོ་འདུག་དེ་ཡིན་དུས་ང་ཚོའི་ད་ལྟའི་ཆ་ལ་འོས་གཞི་བཞེངས་མཁན་ཚོ་གལ་ཆེ་ཡིན་དུས་ཙམ་འོས་གཞི་བཞེངས་མཁན་ཚོ་གི་རེད་བ། སྒྲིག་གཞི་དང་རྩ་འཛིན་ལམ་སྟོན་དེ་ཚོ་ཨ་ནི་རྩ་འཛིན་ཅིག་ལག་བསྟར་བྱེད་གལ་ཆེན་པོ་འདུག་ཟེར་བྱས་ད་ལྟ་འོས་གཞི་བཞེངས་མཁན་ནང་ལ་ཡིན་པས་ནས་སྣང་བ་དག་བྱས་ཨ་ནི་དབུས་དང་ས་གནས་ལ་སྐྱོན་བརྗོད་བྱས་དེ་ངས་དཔང་རྟགས་མེད་པ་ཨ་ནི་ཅིག་དཀྲོག་གཏམ་གྱི་ངོ་བོ་ཐོག་ནས་བྱེད་མཁན་མང་པོ་ཞེ་པོ་ཞིག་འདུག་ང་ཚོ་ད་བསྡད་དེ་རེད་བ། སང་ཉིན་ཨ་ནི་དངོས་གནས་བརྡབ་གསིག་ཆེན་པོ་དང་མང་ཚོགས་ནང་ལོགས་ལ་ཡ་དཀྲོག་གཏམ་ཤུགས་ཆེན་པོ་འགྲོ་ས་རེད། འོས་བསྡུ་ལས་རིམ་ལ་ཡ་དོ་ཕོག་འགྲོ་གི་འདུག་བསམ་སོང་ན་ང་ཚོ་ལག་བསྟར་བྱེད་ཀྱི་རེད་ཞུ་ཡ་ལོ། ལགས་སེ། ད་ངའི་དྲི་བ་མཐའ་མ་དེ་ལ་ཡ། ད་འོས་བསྡུ་སྔོན་འགྲོའི་གི་འོས་བསྡུ་དེ་གཉིས་པའི་ཚེས་1་རེད། ད་ནི་དངོས་གཞིའི་འོས་བསྡུ་དེ་བཞི་པའི་ཚེས་26་སོང་ཙང་ད་སླེབས་ལ་ཉེ་བ་ཡིན་དུས་ང་རང་ཚོ་རྒྱ་བལ་འབྲུག་གསུམ་གཙོས་པའི་གི་ད་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་གནས་བཞུགས་བོད་མི་མང་ཚོགས་ལ་ཡ་འོས་བསྡུ་ལས་ཁང་གི་ངོས་ནས་འོས་བསྡུ་དངོས་ལ་ཡ་ཅིག་དམིགས་བསལ་བརྡ་ལན་ཞུ་དགོས་རེད། ག་འདྲ་ཅིག་གསུང་ཡོད་ན། གལ་ཆེ་ཤོས་འདི་འོས་བསྡུ་སྐབས་ལ་ཡ་ཨ་ནི་ང་ཚོ་དམངས་གཙོ་གི་ད་དུས་ཆེན་ཆེ་ཤོས་འདི་འོས་བསྡུ་ཟེར་གྱི་ཡོད་རེད་བ། ཨ་ནི་ཚང་མས་ཀྱི་དམངས་གཙོ་གལ་ཆེན་པོར་གསུང་གི་ཡོད་རེད། ཨ་ནི་དམངས་གཙོ་དངོས་སུ་ལག་བསྟར་བྱས་འདི་འོས་བསྡུ་ནང་ཆ་ཤས་ལེན་འདི་རེད། ད་ཁ་སང་ཉེ་བའི་ད་གྲུབ་པ་འདི་ད་འོས་བསྡུ་དེབ་སྐྱེལ་བྱས་ཏེ་ཆགས་བསྡད་ཡོད་རེད། ད་འོས་བསྡུ་དེབ་སྐྱེལ་ད་ལྟ་བྱས་ཡོད་ན་རེད། དེ་སྔ་བྱས་ཚར་ཡོད་ན་རེད། འོས་འཕེན་ཡག་གི་ཐོབ་ཐང་འདི་ཡོད་རེད། གལ་སྲིད་ཆ་རྐྱེན་དཔྱ་ཁྲལ་ཏག་ཏག་ཕུལ་ཡོད་པ་ཡིན་ན། དེ་ཡིན་དུས་གཅིག་གསལ་པོ་ཞུ་ཡ་ལ་ཡ་དེ་སྔ་འོས་ཤོག་ཐེངས་གཅིག་འཕེན་ཡོད་ན་མུ་མཐུད་བྱས་ནས་འཕེན་ཆོག་གི་རེད། དེ་ཡིན་དུས་ས་གནས་ལ་དཀའ་ངལ་སུ་གང་ཡོང་གི་མ་རེད། དེ་གསལ་པོ་ཞུ་ཤེས་ཡ་རེད། དེ་ཡིན་དུས་ད་འོས་བསྡུ་ནང་ལ་ཡ་ཆ་ཤས་ལེན་པ་གང་ཞིག་ལ་ཕ་གིའི་ད་ལྟའི་གི་ཆ་ཤས་ལེན་ཡ་འདི་ད་དེབ་སྐྱེལ་བྱེད་ཡ་ཆགས་བསྡད་ཡོད། ད་སང་ཉིན་དངོས་སུ་འོས་འཕེན་པའི་སྐབས་ལ་ད་དུས་ཚོད་དེ་རྩ་ཆེན་པོ་བརྩིས་པའི་ཐོག་ནས་ད་གུང་སེང་ཞུ་དགོས་འདུག་ནས་ད་ལས་ཀ་ག་རེ་ཡིན་པའི་ནས་བཞག་བྱས་ དངོས་སུ་ཕ་གིར་ཕེབས་བྱས་ཨ་ནི་འོས་འཕེན་དེ་ཤིན་ཏུ་ནས་གལ་ཆེན་པོ་རེད། སོང་ཙང་འདི་བྱས་པས་ན་འོས་བསྡུ་དེབ་སྐྱེལ་གྱི་གྲངས་འབོར་འདི་དང་འོས་ཤོག་དངོས་སུ་འཕེན་མཁན་གྱི་གྲངས་འབོར་འདི་འདྲ་འདྲ་འདྲ་པོ་ཅིག་ད་ཏག་ཏག་འདྲ་པོ་ཅིག་ཆགས་འགྲོ་གི་རེད། ད་ལྟའི་ཆ་ལ་ཡང་ཁྲི་གཅིག་གཉིས་ཀྱི་ཁྱད་པར་ཅིག་འགྲོ་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་འདི་མ་ཡོང་ཡ་གི་ཨ་ནི་ད་ལན་སྟབས་ལེགས་པ་ཅིག་ལ་ཡ་ད་འོས་བསྡུ་དེབ་སྐྱེལ་གྱི་གྲངས་འབོར་འདི་ད་ལོ་རྒྱུས་ནང་ཐེངས་མ་དང་པོ་རེད། ད་མང་ཤོས་རེད། 91000་ལྷག་ཙམ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ང་ཚོའི་རེ་བ་ལ་ཡ་འོས་འཕེན་གྱི་གྲངས་འབོར་འདི་དེ་དེ་བཞིན་གྱི་བྱས་པས་ན་ཨ་ནི་རྒྱ་མིའི་གི་ཨ་ནི་བཙན་བྱོལ་སྒྲིག་འཛུགས་འདི་ལ་ཡ་ཨ་ནི་མི་མང་གི་ངོས་ལེན་ཡོད་མ་རེད་ཞུས་བསྡད་དེ། ཨ་ནི་ང་ཚོ་གི་དེ་ནས་མི་མང་ཚང་མ་གི་འོས་བསྡུ་ནང་ཆ་ཤས་ལེན་པས་ན། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཁག་ལ་ཆ་ཤས་ལེན་པས་ན་ཁོ་བརྡ་ལན་ཤུགས་ཆེན་པོ་ཞིག་འགྲོ་གི་རེད་བ། བོད་མིའི་སྒྲིག་འཛུགས་འདི་ཨ་ནི་བོད་མི་ས་ཡ་བདུན་གྱི་ཨ་ནི་ངོ་བོ་མཚོན་གྱི་ཡོད་རེད་ཞེས་བྱས་དེ་བརྡ་ལན་བཏང་ཐུབ་ཡ་དེ་བཙན་བྱོལ་ནང་བཞུགས་མཁན་ཚང་མ་གི་འོས་བསྡུ་ནང་ལ་ཡ་གལ་ཆེན་པོ་བརྩི་བའི་ཐོག་ནས་སྒྲིག་གཞི་དོ་སྣང་བྱེད་ཡ་རེད། ཨ་ནི་ལས་དོན་ཚང་མ་ལ་ཡ་ཅིག་སོ་སོ་སོ་གི་འོས་བསྡུ་འདི་སོ་སོའི་དོན་དག་ཡིན་བསམ་བྱས་ཚགས་ཚུད་ཡོང་ཡ་ལ་ཡ་ཕྱར་གྲུ་མཉམ་འདེགས་གནང་རོགས་གནང་ཞེས་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་ག་རང་ཡིན། ཨ་ནི་ཡང་བློ་བཟང་ཡེ་ཤེས་མཆོག་ནས་དམིགས་བསལ་གསུང་ཡ་ལྷག་པ་ཡོད་ན་ཐུང་ཐུང་གསུང་རོགས་གནང་། འདི་གནང་། ད་ད་ག་རང་ཡིན། ད་ཕལ་ཆེར་མང་ཆེ་ཞུས་ཚར་སོང་ལགས། ལགས་སོ། ད་ག་རང་ཡིན། དུས་ཚོད་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ།